རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་ཚང་མར་འཚམས་འདྲི་ཞུ་རྒྱུ་དང་། དེ་རིང་གི་ང་ཚོའི་ཀུན་གླེང་ལས་རིམ་གྱི་དེའི་ནང་ལ། ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་དགུའི་ནང་དུ་ཐེངས་དང་པོ་བོད་པ་ཞིག་འདེམས་ཐོན་བྱུང་ཡོད་པས། མཚན་འདོན་དེའི་ཐོག་གི་མཚོན་དོན་དང་དེ་བཞིན་ལས་འགན། དེ་བཞིན་དུ་བོད་ཀྱི་ནང་ཆོས་དང་བོད་ནང་གི་ཆོས་དད་རང་དབང་གི་ཐོག་ལ་ཨ་མི་རི་ཀའི་གཞུང་གི་དོ་སྣང་སྔར་བས་ཤུགས་ཆེ་བ་ཡོང་ཐབས་ལ་ནུས་པ་གང་ཙམ་ཞིག་ཐོན་ཐུབ་མིན་སོགས་ཀྱི་ཐོག་ལ་ཡང་ད་རིང་བགྲོ་གླེང་ཞུ་བ་ཡིན། ད་རིང་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ལ་ཡང་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགུའི་ནང་དུ་འདེམས་ཐོན་བྱུང་བ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་ནང་གི་ཧྥོ་ལར་ཊོན་སློབ་གྲྭ་ཆེན་མོའི་ཟུང་འབྲེལ་དགེ་རྒན་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཐོག་མར་དེ་ལ་ཡང་བསྟན་འཛིན་རྡོ་རྗེ་ལགས། ད་ཚེས་པ་12་ཉིན་ཀ་དེ་ལ་ཡང་ཁྱེད་རང་ཡིན་ན་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགུའི་ནང་ལ་ཡང་གདན་འདྲེན་ཞུས་པ་དང་འདེམས་བསྐོ་བྱུང་བ་འདིའི་གནས་ཚུལ་ཐོན་པའི་རྗེས་སུ་དྲ་རྒྱའི་ཐོག་ལ་ཡང་མང་པོ་ཅིག་གིས་ད་འཚམས་འདྲི་མང་པོ་ཞུས་སོང་། ང་ཚོས་དེ་ནས་ཡང་ད་རིང་ཁྱེད་རང་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་པ་སངས་སྐྱིད་ལགས་ཐུགས་རྗེ་གནང་། ད་དེ་རིང་འདི་ང་ཀུན་གླེང་ལ་ཡ་ཐེངས་དང་པོ་མགྲོན་འབོད་གནང་བ་དང་། ད་ག་ནང་བཞིན་བཀའ་མོལ་ཞུ་གར་བཅར་ཐུབ་པ་དེ་དགའ་པོ་ཞེ་དྲག་བྱུང་། ད་ང་རང་ཚོ་ད་ལྟ་བཀའ་གནང་བ་ནང་བཞིན་རེད། ད་དེ་ག་རེ་ཞུ་དགོས་རེད། གནས་ཚུལ་དེ་ཕར་གསལ་བསྒྲགས་བྱུང་བ་ད་ག་བོད་ཕྱི་ནང་གཉིས་ཀ་ལོགས་ནས་ཚུར་ད་ཞེ་དྲག་གི་བོད་པའི་ལ་རྒྱ་འཛིན་བྱས་ང་ཚོ་ལ་ཡ་ད་ག་རེ་ཞུ་དགོས་རེད། འཚམས་འདྲི་གནང་མཁན་མང་པོ་ཞེ་པོ་ཅིག་བྱུང་། ད་ལྷག་དོན་དུ་ད་འདི་གོ་སྐབས་བཟུང་བྱས་ངས་ཚང་མ་ལོགས་ལ་ཡ་བཀའ་དྲིན་ཆེ་གནང་ཞུ་ཡ་དང་། ད་ག་ནང་བཞིན་ང་ཁ་སང་དེ་ཨ་རིའི་རྒྱལ་སྤྱིའི་ག་ས་ད་ནང་ཆོས་དད་རང་དབང་གི་ལྷན་ཚོགས་དེ་ལ་བསྐོ་བཞག་བྱུང་བ་ད་ག་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ངོ་ཚེ་བརྟན་བསམ་གྲུབ་ལགས་ནས་ད་ཕ་གིའི་ཞེ་དྲག་གི་ག་རེ་ཞུ་དགོས་རེད། མཛད་བྲེལ་ཡོད་རེད། ང་ལ་ཡ་ཡིག་ངག་གཉིས་ཐོག་ནས་འཚམས་འདྲི་བྱུང་། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་ད་མཛད་གཙོ་མེ་ཐིའོ་དང་བུ་ཆུང་ལགས་དང་བསྟན་ཆོས་ལགས་ནས་བྱུང་། ད་ག་ནང་བཞིན་རིགས་ལམ་སློབ་གྲྭ་དང་ས་རཱ་བོད་ཀྱི་མཐོ་སློབ་ཁང་གི་ཨ་ནི་འགན་འཛིན་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་ནས་རྒྱ་གར་ནས་ཞལ་པར་དང་། ད་ག་ནང་བཞིན་སེ་ར་བྱེས་དེ་ཤོག་ཁྲ་དཔེ་བཞག་ང་ཡིན་གཅིག་མིན་གཅིག་ཐུག་དགོས་ཡོད་གསུངས་བྱས། སེར་བྱེས་མཁས་སྙན་གྲྭ་ཚང་། བྱེས་པ་གྲྭ་ཚང་། ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་ནས་འཚམས་འདྲི་བྱུང་། ད་ག་ནང་བཞིན་ཏཱ་ལའི་བླ་མའི་མཐོ་རིམ་སློབ་གྲྭའི་དབུ་འཛིན་ཌོག་ཊར་བུ་མོ་ཚེ་རིང་ལགས་ནས་འཚམས་འདྲི་བྱུང་། ད་ག་ནང་བཞིན་ག་རེ་ཞུ་དགོས་རེད། མངའ་རིས་སྤྱི་མཐུན་ཚོགས་པའི་དབུས་རྒྱུན་ལས་ནས་ང་ཚོ་ཡི་གེ་བྱུང་། ད་ཚང་མ་ལོགས་ལ་ཡ་ཐུགས་རྗེ་བཀའ་དྲིན་ཆེ་གནང་ཞུ་ཆོག་པ་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན། ཆུང་དུས་བོད་ནས་ཕེབས་རྗེས་རྒྱ་གར་ནང་ལ་ཡང་འཚར་ལོངས་གནང་བ་ཞིག་རེད་ཤག་དེ་བཞིན་དུ་ད་རྒྱ་གར་ནང་ལ་ཡང་མཚན་ཉིད་སློབ་གྲྭ་དང་དེ་བཞིན་བོད་ཀྱི་དཔེ་མཛོད་ཁང་སོགས་ལ་ཡང་ཕྱག་ལས་གནང་འདུག་དང་པོ་དེ་ལ་ཁྱེད་རང་ངོ་སྤྲོད་ཞིག་གནང་དང་། ལགས་ལགས་སོ། ལགས་རེད། ད་ད་ག་རང་རེད། ང་སྐྱེས་ས་འདི་ཨ་ནི་མངའ་རིས་ས་ཁུལ་རུ་ཐོག་ལ་ཡ་སྐྱེས་བྱས། ཨ་ནི་བོད་ས་ཤོར་དུས་སྒང་ལ་ཡ་ཨ་ནི་ཕ་མ་གཉིས་ཀྱིས་སྤུ་གུ་དམག་ཇག་བྱས་ཟླ་བ་ཁ་ཤས་ཤིག་མེད་འགྲོ། རྒྱ་གར་ལ་ཡ་ཨ་ནི་འདུག་སེ་བྱས་ག་རེ་ཟེར་དགོས་རེད། སྲོག་སྐྱོབ་བྱས་སྐྱབས་བཅོལ་ལ་ཡ་བྱུང་བ་རེད། ད་དེ་ནས་བཟུང་སྟེ་ང་འཚར་ལོངས་བྱེད་ས་གཙོ་ཆེ་བ་འདི་ཕ་གིའི་ལྷོ་ཕྱོགས་གཞིས་ཆགས་སྦེ་ལ་ཀུ་པི་ནང་ལ་ཡ་ཨ་ནི་འཚར་ལོངས་བྱས་བྱས། ཨ་ནི་མ་གིའི་ཉིན་མོའི་སློབ་གྲྭ་འགྲིམས། ཟླ་བ་གཅིག་ལ་ཡ་འཚར་ལོངས་ཞུས། ཞིང་ཁ་བཏབ། དེ་འདྲས་བྱས་སློབ་གྲྭ་ཐོན་མ་ད་ག་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་རིགས་ལམ་སློབ་གཉེར་ཁང་ལ་ཡ་ཨ་ནི་དཔེ་ཆ་ད་ག་ཅིག་བཅར། དེ་དཔེ་ཆ་ལོ་ཁ་ཤས་རིང་བལྟས་རྗེས་དེའི་གཞུག་དེ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ད་གསུང་སྒྱུར་ལོ་ངོ་13་ལྷག་ཅིག་ཞུས། དེའི་ནང་གི་བརྒྱུད་རིམ་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐབས་དེ་དུས་སྐབས་ལ་ཡ་གམ་བཅར་གསུང་སྒྱུར་མེད་པ་ཁ་ཐུག་འཁེལ་གྱི་ཡོད་ཙང་ང་ཐག་ཉེ་འབྲེལ་མཚུངས་སོང་ཙང་ཨ་ནི་ག་རེ་ཞུ་དགོས་རེད། གསུང་སྒྱུར་ཞུ་ག་གོ་སྐབས་མང་པོ་བྱུང་བ་རེད། ད་ག་ནང་བཞིན་ཨ་ནི་བོད་ཀྱི་བླ་ཆེན་མང་པོས་གསུང་སྒྱུར་ཞུ་ཡ་དང་ད་དེ་གའི་གོ་སྐབས་བྱུང་བ་རེད། ཨ་ནི་དེ་ནས་ཚུར་ཨ་མི་རི་ཀ་ལ་ཡ་གཅིག་སློབ་སྦྱོང་བྱེད་གོ་སྐབས་ར་ཅིག་བྱུང་ཙང་ད་ལྟ་མཁན་ལ་ཡ་འགྲོས་བསླབ་པའི་བཟོ་འདྲ་བྱས་བྱས་ང་ལོ་30་གྲངས་རེད། གཞི་ནས་སློབ་གྲྭ་འགོ་བཙུགས་བྱས་ལོ་བཅུ་གྲངས་ཤིག་རིང་ག་ལ་ཡ་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས། ག་རེ་ཡིན་ཟེར་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་དེ་ཆིབས་བསྒྱུར་གནང་དུས་བཀའ་གནང་གི་འདུག་ཨང་། ང་ཚོའི་བོད་པའི་ནང་ལ་ཡ་ད་ག་རེ་ཟེར་དགོས་རེད། ཆེད་ལས་དང་མང་ཚོགས་མང་པོ་ཐོན་དགོས་ཀྱི་འདུག་བྱས་ཙང་ངས་གཡས་གཡོན་ལྟ་དུས་ཡིན་རྒྱུ་དེ་གཞོན་པ་ཚོ་ལ་ཡ་བཀའ་གནང་དགོས་རབས་ཞིག་རེད། ཕལ་ཆེར་དེ་ལྟར་ཞེ་དྲག་གནང་མཁན་རབས་ཅིག་དེ་དུས་ངས་མཇལ་མ་བྱུང་། ད་བྱས་ཙང་ང་རྒན་འཁོགས་ཀྱི་ཕ་གིའི་སེམས་ཤུགས་རབས་ཅིག་བསྒྲིམས་བྱས་དཀའ་ལས་ལོ་10་ལྷག་ཞིག་བརྒྱབ་བྱས། ད་འབུམ་རམས་པའི་གི་མིང་སྐམ་པོ་རབས་ཅིག་འདུག་ཟེར་ཡོད་རེད། ད་ལྟ་དེ་ཀ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་23་ནང་བྱས། ད་ཧྥུ་ལ་ཊོན་ལ་ཡོད་པའི་གཙུག་ལག་སློབ་ཁང་གི་ད་སློབ་དཔོན་གྱི་མིང་རབས་ཅིག་འཁྱེར་བྱས་འདུག་ཟེར། ད་ད་ལྟ་ཉེ་ཆར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་འགན་འཛིན་གྲས་ལ་ཡ་བསྐོ་བཞག་བྱུང་ཚར་བ་ད་ག་རེད་ལགས། ལགས་སོ། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཀྱིས་སློབ་གྲྭ་ཆེན་མོ་དེའི་ནང་ལ་ཕྱག་ལས་ཉིན་རེ་ཉིན་རེ་ཕྱག་ལས་དེ་ཚོ་ག་རེ་ཡིན་མིན་དང་། ཨ་ནི་ད་ག་ནང་བཞིན་ཁྱེད་རང་ལ་ཡ་ད་སློབ་གྲྭ་དེའི་ནང་ཕྱག་ལས་གནང་པའི་རིང་ག་ལ་ཡ་གཟེངས་རྟགས་ཡིན་ནའི་མང་པོ་ཅིག་ཐོན་གནང་ཤག་ལ། ཨ་ནི་ཕྱག་དེབ་ཡིན་ནའི་ཁ་ཤས་ཤིག་རྩོམ་གནང་ཤག་དེ་ཚོ་ག་འདྲས་ག་འདྲས་རེད་ངོ་སྤྲོད་ཞིག་གནང་དང་། ལགས་ལགས་སོ། ལགས་རེད། ད་ང་ད་ལྟ་དེ་སློབ་གྲྭ་བསླབ་ས་དེ་གི་ག་རེ་ཞུ་དགོས་རེད། གྲོང་ཁྱེར་ཧྥུ་ལ་ཊན་ལ་ཡོད་རེད། སློབ་ཕྲུག་ཁྲི་བཞི་ཙམ་ཅིག་ཡོད་རེད་ལགས་རེད་བ། བྱས་ནས་ང་རའི་སློབ་གྲྭའི་བསླབ་ཡག་གི་ད་སློབ་ཚན་ངོ་མ་ར་བ་དེ་ཨ་ནི་ག་རེ་ཞུ་དགོས་རེད། འདི་རེད་བ། ལེགས་བྱང་དང་འབྲེལ་ལམ་རིག་པ་རེད། ཨིན་ཇི་སྐད་ལ་ཞུས་པ་ཡིན་ན་ Intercultural Communication རེད་བ། བྱས་ཙང་ད་ང་སློབ་གྲྭ་དེ་ལ་ཡ་ལོ་བདུན་ཙམ་ཅིག་ད་ཞབས་ཕྱི་ཞུས་རྗེས་ང་ཚོ་གཙོ་བོ་འདི་ཨ་ནི་སྤུ་གུ་ལ་ཡ་སློབ་ཁྲིད་བྱས་དེ་རེད། ད་ག་ནང་བཞིན་མཁས་པའི་གི་དུས་དེབ་ནང་ལ་ཡ་ཨ་ནི་དཔྱད་རྩོམ་སྤེལ་དེ་རེད། ད་ག་ནང་བཞིན་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡ་རེད། ད་ལས་རིམ་འདི་ག་ཚང་མའི་བརྒྱུད་ལ་ཡ་ད་ང་ལ་ཡ་ད་ལྟ་བར་དུ་ག་རེ་ཟེར་དགོས་རེད། དགེ་རྒན་རྩེ་ཕུད་ཀྱི་བྱ་དགའ་དང་། མཁས་པའི་སྙན་རྩོམ་གྱི་རྩེ་ཕུད་ཀྱི་བྱ་དགའ་དང་། ད་ག་ནང་བཞིན་སྤྱི་ཚོགས་ཞབས་ཕྱིའི་རྩེ་ཕུད་ཀྱི་བྱ་དགའ་ད་ཕལ་ཆེར་ལྔ་དྲུག་ཅིག་ཡོང་ང་ཡོད། ད་ང་ནམ་རྒྱུན་གྲངས་ཀ་རྒྱག་གི་ཡོད་མ་རེད་བ། དེ་འདྲ་བྱུང་ང་ཡོད་ནོ། ལགས་སོ། ད་བསྟན་འཛིན་རྡོ་རྗེ་ལགས་ད་རེས་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་འགན་འཛིན་ཚོགས་མི་དགུའི་ནང་ལ་ཡང་བསྐོ་གཞག་བྱུང་བ་དེ་ལོ་རྒྱུས་ནང་མར་ལྟ་དུས་ད་ལྟ་རྣམ་པ་ཚོ་ལྷན་ཚོགས་འདིའི་ནང་འགན་འཛིན་ཚོགས་མི་དགུ་ཡོད་པ་དེ་ཚོའི་ནང་ལོགས་ནས་གསུམ་ཡིན་ན་སྲིད་འཛིན་རང་ནས་བསྐོ་གཞག་གནང་བ་ཅིག་རེད་ཤག་དེའི་ནང་ལོགས་ནས་གཉིས་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་དེ་འདྲའི་གི་བསྐོ་གཞག་གནང་སྲོལ་དང་། ད་གང་ལྟར་བསྐོ་གཞག་གནང་སྟངས་འདི་ཨ་མི་རི་ཀའི་ཆེས་མཐོ་རིམ་གྱི་མི་སྣ་གི་མིང་འདོན་གནང་བྱས་བསྐོ་གཞག་གནང་དགོས་ཀྱི་འདུག་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན་ད་ལྟ་ང་ཚོའི་ད་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་ནས་ངོ་སྤྲོད་གནང་བ་ཅིག་རེད་ཤག་མཚན་འདོན་གནང་བ་ཅིག་རེད་ཤག་བྱས་ཙང་ལྕམ་ནེན་སི་པེ་ལོ་སི་གིས་ད་དང་པོ་ཐོག་མར་ཁྱེད་རང་འབྲེལ་བ་གནང་སྟངས་དང་། ད་ག་ནང་བཞིན་ད་ཚོགས་མིའི་ཁོངས་ལ་ཡ་ཕེབས་ཡག་གི་བརྒྱུད་རིམ་དེ་ཚོ་ག་འདྲས་སེ་བྱུང་ཡོད་ན། དང་པོ་ནས་ཁྱེད་རང་མཁྱེན་རྟོགས་དེ་ག་དུས་རེད་ཐོག་མར་གསན་སོང་དེ། ལགས་རེད། ད་ང་རང་ཚོ་དེ་ནས་བཀའ་གནང་བ་ད་ག་རེད། ད་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་འགན་འཛིན་འདིའི་ནང་ལ་ཡ་མིང་འདོན་གནང་ཡ་འདི་ད་ཨ་རིའི་རྒྱལ་ཁབ་ཀྱི་གཙོ་འཛིན་ད་ག་རེ་ཐོག་ཙམ་གནང་དགོས་ཀྱི་འདུག་བ། སྲིད་འཛིན་བྱས། ད་ག་ནང་བཞིན་གྲོས་ཚོགས་གོང་འོག་གི་ད་དབུ་ཁྲིད་རྣམ་པ་བྱས་འདི་འདྲས་རེད། ལགས་རེད། ད་ང་ཉེ་ཆར་མིང་འདོན་གནང་མཁན་འདི་ཨ་ནི་ག་རེ་ཞུ་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཞེ་དྲག་ཐུགས་འདྲིས་ཆེན་པོ་རེད། བོད་པ་ཚོ་ལ་ཡ་བཀའ་དྲིན་ཆེན་པོ་རེད། ད་ལྕམ་ནེན་སི་པེ་ལོ་སི་ནས་མིང་འདོན་གནང་བ་རེད་ལབ་རེད་བ། ད་རེད་དེ་འདི་བརྒྱུད་རིམ་འདྲ་བོ་ཅིག་ཡིན་ན་དུས་ཚོད་འདྲ་བོ་ཅིག་ག་རེ་འགོར་བ་བྱས། ཨ་རིའི་གྲོས་ཚོགས་ནས་ཨ་ནི་ང་དེ་ག་རེ་ཟེར་བསྐོ་བཞག་གནང་དགོས་འདུག་ང་མིང་འདོན་གནང་མཁན་འདི་ད་ལྕམ་ནེན་སི་པེ་ལོ་སི་རེད་དེ་གྲོས་ཚོགས་ནས་བསྐོ་བཞག་གནང་དགོས་ཀྱི་ཡོད་ཙང་ད་བརྒྱུད་རིམ་འདིའི་ཐོག་ནས་ག་རེ་ཞིག་འགོར་བ་རེད། ད་འདི་རེད་ལགས། ང་རང་སྒེར་ལ་ཡ་ཆ་བཞག་པ་ཡིན་ན་ད་ཟླ་བ་ཁ་ཤས་ཅིག་སྔོན་ནས་ད་ལྟ་ལྕམ་ནེན་སི་པེ་ལོ་སི་གིས་ད་ག་རེ་ཞུ་དགོས་རེད། འོག་ལ་ཡ་ཕྱག་ལས་གནང་མཁན་གྱི་ད་མཛད་གཙོ་རེ་ཝར་པ་རའི་སི་ཟེར་མཁན་ཅིག་ཡོད་རེད། ཨ་ནི་མོ་རང་ང་ལ་ཡ་ཨ་ནི་ཁ་ཐུག་འབྲེལ་བ་བྱས་རྗེས་ཨ་ནི་ཁྱེད་རང་གི་མིང་འདི་འདི་འདྲས་ཞིག་ཡོད། བྱས་ཙང་ཨ་ནི་ཁྱེད་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདི་ག་འདི་ཅིག་ཤེས་དགོས་ཀྱི་འདུག་ཞེས་བཀའ་འདྲི་བཀའ་ལན་ར་བོ་གནང་། ཨ་ནི་འདི་ནས་ད་ང་ཚོ་དེ་བ་བཀའ་འདྲི་ཞུ་དགོས་ས་མང་པོ་ཡོད། ཨ་ནི་མཐའ་མའི་ཐག་གཅོད་འདི་ལྕམ་ནེན་སི་པེ་ལོ་སི་གིས་གནང་གི་རེད་ཟེར་མིང་འདོན་གསུང་སྟངས་གོང་མས་འདི་འདུག་སེ་རེད་ཟེར་གསུངས་སོང་ང་། ད་འདི་བྱས་ནས་ཨ་ནི་ཟླ་བ་ག་རེ་ཅིག་འགོར་བ་རེད། དེ་ནས་ག་རེ་ཟེར་དགོས་རེད། ཉི་མ་གཅིག་ང་སློབ་གྲྭ་འཛིན་གྲྭ་བསླབས་ནས་ཚུར་ཡོང་དུས་སྒང་ལ་ངའི་ཁ་པར་ནང་ལ་ཡ་ལན་བཞག་གནང་འདུག་ང་། ལྕམ་ནེན་སི་པེ་ལོ་སི་གིས་ཐད་ཀར་ང་ལ་ཡ་ཞལ་པར་གནང་ཤག་ང་ནེན་སི་པེ་ལོ་སི་ཡིན། ཌོག་ཊར་བསྟན་འཛིན་རྡོ་རྗེ་ཁྱེད་རང་ཨ་ནི་ངས་འདུག་སེ་མིང་འདོན་བྱེད་ཀྱི་ཡིན། ཁྱེད་རང་གིས་གལ་སྲིད་འདི་ངོས་ལེན་བྱས་པ་ཡིན་ན་ང་རང་སྒེར་ལ་ཡ་ཆེ་མཐོང་བརྩི་གི་ཡོད། It's my honor གསུང་གི་འདུག་ང་། ད་མི་ག་རེ་ཞུ་དགོས་རེད། ཕྱི་ལོགས་མི་གཅིག་གིས་ཚུར་འདི་འདྲས་ཆེ་མཐོང་གནང་བྱས་གོ་སྐབས་ཤིག་གནང་དུས། ད་འདི་ངའི་ལས་ཀ་འདི་འདི་རེད་བ། ད་དང་བླངས་ཀྱི་ངོ་བོ་ནས་རེད་བ་ལོ། མ་གཏོགས་ཅིག་ང་འདི་གཏན་འཇགས་ལས་ཀ་ཞིག་གང་ཡང་མ་རེད། ང་འདི་ལ་ཡ་གསོལ་ཕོགས་གང་ཡང་ཡོད་མ་རེད་བ། ད་ང་ནམ་རྒྱུན་དེ་བ་མི་ལས་ཀ་མ་ཚར་ཤིག་ཤིག་བསྡད་དགོས་མཁན་འདི་འདྲས་རེད། ད་རེད་དེ། ད་དེ་རིང་དངོས་གནས་རྒྱལ་རབས་ལོ་རྒྱུས་དེ་མ་སོང་ནས་ཅིག་བྱུང་བ་རེད། ང་རང་ཚོ་བོད་སྐབས་བོད་པ་ལ་ཡ་གོ་སྐབས་ཆེན་པོ་རེད་བ་ལོ། ང་ཚོ་ནམ་རྒྱུན་བོད་དོན་དང་གནས་ཚུལ་བཤད་ས་སྡིངས་ཆ་མི་འདུག་ཅེས་གསུང་ཞེ་པོ་སྐྱོན་གྱི་ཡོད་རེད་བ། ང་རང་ཡིན་ན་སྐྲག་ལམ་བར་ས་ལོགས་ལ་ཡ་སྐད་ཞེ་པོ་རྒྱག་མི་སུས་ཡ་མ་བྱས་པ་འདི་འདྲ་ལོ་མང་པོ་ཡིན་པ། ཅེས་ད་དེ་རིང་ང་ལ་ཡ་སྡིངས་ཆ་འདི་འདྲས་ཅིག་གསོལ་རས་གནང་དུས་སྒང་ལ་ཡ་ད་ངས་ཀྱི་མིང་ཞུ་ག་བྱས་ན་ལ་རུ་ཟ་ཡ་གང་ཡང་མི་འདུག་ཨ། བྱས་ཙང་ཨ་ནི་ངས་ཀྱི་ད་བས་ཡིན་ད་ཡིན་ངས་འདི་ཞུ་ཆོག་ག་ཅེས་ཞུས་པ་ཡིན་པ། ཨ་འདི་ནས་འདི་གསུང་གི་འདུག་ད་འདི་ད་ལྟ་ང་ཚོ་གྲོས་ཚོགས་ཚོགས་ཡོད་མ་རེད། གྲོས་ཚོགས་ཀྱི་བརྒྱུད་རིམ་ཅིག་ནང་འགྲོ་དགོས་རེད། འདི་ག་ཚང་མ་ཚར་སོང་ན་ཨ་ནི་ཁྱེད་རང་འདི་ག་རེ་ཟེར་དགོས་རེད། གཏན་འཇགས་ཆགས་ཀྱི་རེད་གསུངས་སོང་ང་། བྱས་ཏེ་ད་ཁ་སང་སྤྱི་ཟླ་ད་ད་ལན་ཟླ་བ་འདི་གི་ཟླ་བ་ཏ་རིག་8་ཉིན་མོ་འདི་ག་རེ་ཟེར་ཕ་གིར་ཐུགས་ཐག་ཆོད་ནས་ འདི་རེད་བ། གསར་འགོད་གསལ་བསྒྲགས་བཏང་གནང་འདུག་ཨ། བྱས་ནས་ང་ལ་ཡང་མགྱོགས་འཕྲིན་ཅིག་འབྱོར་བྱུང་། འབྲེལ་ཡོད་སྡེ་ཚན་ནས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ཁྱེད་རང་འགན་འཛིན་གྲས་བསྐོ་གཞག་བྱུང་སོང་གསུངས་པ་རེད་བ། བྱས་ད་ང་ནམ་རྒྱུན་དེ་ལས་ཀ་མང་པོ་བྱས་ཡོད་ཙང་དོ་སྣང་ཞེ་དྲག་བྱུང་མ་བྱུང་། བྱས་ད་དགོང་དག་ནང་ལ་ཡོད་དུས་ག་ལ་ཡང་ངའི་ངོ་དེབ་ཆ་ཚང་ལོ། རྦད་དེ་ག་རེ་ཟེར་ད་ངོ་མཁྱེན་པ་ཚོ་གིས་འདི་གསལ་བསྒྲགས་གཟིགས་ཙང་ཚུར་འཚམས་འདྲི་ཞུས་པའི་བཟོ་འདྲ་བྱས་བྱས་ངའི་པར་གཞན་པ་གང་ག་རྦད་མེད་པ་ཆགས་འདུག་ང་། འཚམས་འདྲི་འདི་གའི་ད་གསལ་བསྒྲགས་འདི་ཚུར་བཏང་གནང་ཞུ་བྱས། ཨོ་ལགས་འོང་། ད་འདི་འདྲ་འདྲ་པོ་བྱུང་སོང་། བྱས་ད་ངས་གནད་དོན་འདི་ཞུས་ན་ཡག་མོ་བསམ་གི། ད་ག་རེ་ཞུ་དགོས་རེད། ང་གལ་ཆེན་པོ་ཞིག་མ་རེད་བ། ནམ་རྒྱུན་ངོ་མཁྱེན་པ་ཚོ་ཁ་ཤས་མཁྱེན་གྱི་ཡོད་རེད་མ་གཏོགས་ང་ནམ་རྒྱུན་ཡོད་མེད་ཞེ་དྲག་མཁྱེན་གྱི་མ་རེད་བ། ང་ཚོའི་སྤྱི་ཚོགས་ཀྱི། རེད་རེད། ད་དེ་རིང་གནས་ཚུལ་ཆེན་པོ་རུ་ཅིག་ཆགས་བྱས། ངའི་མིང་རབ་ཞིག་ཡར་ཐོན་པ་འདི་ད་ང་སྒེར་གྱི་སྐད་མ་རེད། ང་རང་ཚོ་བོད་པ་ཚང་མ་ལོག་ལ་ཡ་ཆེ་མཐོང་ཞེ་པོ་ཞིག་རེད་བསམ་དྲན་གྱི་རེད་བ། ད་རྒྱལ་རབས་ལོ་རྒྱུས་ལྡན་པའི་གནས་ཚུལ་རེད། རེད། ཨ་རི་གཞུང་གི་གནས་རིམ་མཐོ་པོ་ཞེ་པོ་འདི་འདྲའི་ཅིག་ལ་ཡ་ང་རང་ཚོ་བོད་པ་ཅིག་སླེབས་ཐུབ་པ་འདི་ད་རུང་འདི་ཡང་ང་ཚོ་ནམ་རྒྱུན་འདི་རེད་བ། ང་རང་ཚོ་བོད་པའི་དཀའ་རྙོག་ད་ག་རང་ང་ཚོ་དངོས་གནས་དཀའ་རྙོག་ཆེན་པོར་སེལ་དགོས་པ་དེ་ཡིན་ནའི་དེ་རིང་བོད་པ་ཅིག་གིས་བོད་པའི་དཀའ་རྙོག་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་ཨ་ནི་ག་ཚོད་ཆོས་དད་རང་དབང་གི་གནད་དོན་གྱི་ཐོག་ལ་ཡ་ཨ་ནི་ལེགས་སྐྱེས་ཕུལ་ཐུབ་ཡ་གི་གོ་སྐབས་ཅིག་དང་གོ་གནས་ཅིག་ཕུལ་བྱས་བྱུང་བ་འདི་ང་ཚོ་བོད་པ་ཚང་མ་ལོག་ལ་ཡ་ཧ་ལས་པའི་གི་ད་ག་རེ་ཟེར་གཟི་བརྗིད་ཆེན་པོ་ཅིག་རེད་བསམ་འདུག་སེ་དྲན་གྱི་ཡོད་ང་། ལགས་སོ། ད་ཨ་མི་རི་ཀའི་གཞུང་རང་གིས་ད་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་ལ་ཡ་རྟོག་ཞིབ་གནང་མཁན་གྱི་ལྷན་ཚོགས་འདི་ད་གལ་ཆེ་ཤོས་ཆགས་དགོས་ཡག་གི་རྒྱུ་མཚན་གཅིག་དེ་ལྷན་ཚོགས་དེ་ནས་རྟོག་ཞིབ་གནང་པའི་རྒྱལ་སྤྱིའི་ཡོངས་ཁྱབ་ཀྱི་ཚད་གཞིའི་ཐོག་ནས་འཛམ་བུ་གླིང་ནང་ལ་ཡ་རྒྱལ་ཁབ་སུས་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་མེད་བཏང་གི་ཡོད་མེད་ཀྱི་གནས་ཚུལ་དེ་ཚོ་ཐད་ཀར་ཨ་མི་རི་ཀའི་སྲིད་འཛིན་ཡིན་ན་འདྲ། ཕྱི་སྲིད་དྲུང་ཆེ་ད་ག་ནང་བཞིན་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡང་སྙན་སེང་ཞུ་ཡག་གི་འདི་འདྲའི་ཚོགས་པ་ཅིག་ལས་འགན་ཚོགས་པའི་ལས་འགན་འདི་འདྲ་ཅིག་ཆགས་ཀྱི་འདུག་ཨང་། འདི་བྱས་ན་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགུ་རྣམ་པ་ཚོ་གི་ཕྱག་ལས་འདི་ག་རེ་ཆགས་འགྲོ་རེད། འགན་འདི་ག་རེ་ག་རེ་ཡོད་རེད། ལགས་ལགས་སོ། ལགས་རེད། ད་ཚོགས་པ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་དེ། ད་དེ་རིང་ཚོགས་པའི་གནད་འགག་ཞུ་དགོས་ཟེར་ཡང་འདི་ཞུ་གི་མི་འདུག་སེ་ནོ་ཐེ་ཡོང་ང་གལ་ཆེན་པོ་རེད་ཞུ་གི་ཡོད་མ་རེད། ལགས་རེད། ང་རང་སྐྱག་གི་ཡོད་མ་རེད་བ། ད་ཚོགས་པ་དེ་གལ་ཆེན་པོ་ང་རང་གསུངས་པ་ད་ག་རེད། ང་ཚོ་དེ་འགན་འཛིན་དགུ་དེ་ཐོག་མར་མིང་འདོན་གནང་མཁན་དེ་རྒྱལ་ཁབ་དེ་གི་ད་དབུ་ཁྲིད་ཆེས་མཐོའི་མི་སྣ་དེ་ག་དེ་རེད་བ། ལོ་སྲིད་འཛིན་ནས་གཙོས་པ་ཅིག་ད་ག་ནང་བཞིན་གྲོས་ཚོགས་ཀྱི་བརྒྱུད་རིམ་ནས་ང་ཚོ་ཨ་ནི་བསྐོ་བཞག་བྱེད་ཀྱི་ཡོད་རེད་བ། ལགས་རེད་བ། རེད། བྱས་ཙང་ཨ་ནི་1998ལོ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཆོས་དད་རང་དབང་རྩ་འཛིན་གྱི་ཡིག་ཆ་བཞག་པ་ནས་ད་ད་ལྟ་ང་ཚོའི་ལྷན་ཁང་འདི་ཨ་ནི་ད་ལྷན་ཁང་གཞན་པ་ཅིག་དབུ་བཙུགས་གནང་བ་རེད། བྱས་ཙང་ཡིན་རྒྱུ་གཞུང་གིས་དབུ་བཙུགས་གནང་བ་རེད་དེ་རྒྱབ་སྐྱོར་ཡོད་པ་རེད་དེ། ང་ཚོའི་གི་ལྷན་ཁང་འདི་གི་ངོ་བོ་འདི་ཨ་ནི་འདི་རེད། རང་དབང་ལྡན་པ། ཨིན་ཌི་པེན་ཌེན་སི་ཟེར་གྱི་རེད་བ། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ཕྱོགས་ལྷུང་མེད་པ། བའི་པར་ཊི་སན་རེད་བ། བྱས་བྱས་འཛམ་གླིང་ཡོངས་ཁྱབ་ཀྱི་ཨ་ནི་ཆོས་དད་རང་དབང་ལ་ཡང་སྲུང་བརྩི་ག་ཚོད་བྱེད་ཀྱི་འདུག་དོགས་པ་ག་ཚོད་བཏང་གི་འདུག་ད་འདི་གའི་ཐོག་ལ་ཡང་རྟོག་ཞིབ་བྱེད་ཡ། འདི་གའི་ཐོག་ལ་ཡང་སྲུང་སྐྱོབ་བྱེད་ཡ་འདི་ང་ཚོའི་ལས་འགན་གྱི་ཨང་དང་པོ་དེ་རེད། ད་ད་ལྟ་ང་ཚོའི་དྲ་རྒྱའི་ཐོག་ལ་ཡང་གཟིགས་པ་ཡིན་ན་ལ་རེད་བ། www.uscirf.gov ཟེར་བ། གོ་ཝར་མེན་ཊི་རེད་བ། འདིའི་ཐོག་ལ་ཡང་ད་ང་ཚོ་སུ་རེད། ང་ཚོས་ལས་ཀ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ཡང་དེ་གསལ་བཤད་སྙིང་བསྡུས་ཤིག་ཕུལ་གྱི་ཡོད་རེད། ད་འདིའི་ནང་ལ་ག་རེ་གསལ་གྱི་ཡོད་རེད་ཞུས་པ་ཡིན་ན། ང་ཚོའི་ལས་ཀ་གཙོ་བོ་དེ་ལོ་གཅིག་གི་ནང་ལ་ཡ་སྤྱི་ཟླ་5པའི་ཚེས་1ཉིན་མོ་དེ་ཨ་ནི་འཛམ་གླིང་ཡོངས་ཁྱབ་ལ་ཡ་ཨ་ནི་ཆོས་དད་རང་དབང་དང་འབྲེལ་བའི་ཐོག་ལ་སྙན་ཐོ་གལ་ཆེན་པོ་ཞིག་ཕུལ་དགོས་རེད་ལ་རེད་བ། སྙན་ཐོ་དེ་ཞིབ་འཇུག་ཞིབ་པོ་ཞིག་བྱས་རྗེས་ཨ་ནི་རྒྱབ་རྟེན་བྱས་ནས་ཕུལ་གྱི་ཡོད་རེད། འདི་གིས་ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་དང་གྲོས་ཚོགས་ལ་ཡ་ཨ་ནི་ག་རེ་ཟེར་སློབ་སྟོན་ཕུལ་བ་བྱ་དགོས་རེད་རེད་བ། སྲིད་ཇུས་ལམ་སྟོན་བྱ་དགོས་རེད་བ། པོ་ལི་སི་རི་ཀོ་མེན་ཌེ་ཤན་ཟེར་གྱི་འདུག་བ་ལགས། འདི་བྱ་དགོས་རེད། ད་ག་ནང་བཞིན་ང་ཚོའི་གི་ཨ་ནི་དུས་དང་དུས་ལ་ཡ་ཨ་རིའི་གྲོས་ཚོགས་ནང་ལ་འཛམ་གླིང་ཡོངས་ཁྱབ་ཀྱི་ཆོས་དད་རང་དབང་ཐོག་ལ་ཡ་གནད་དོན་ཐོག་ལ་ཡ་བདེན་དཔང་བྱེད་ག་བཅར་གྱི་ཡོད་རེད་བ། ཊེ་སི་ཊི་ཕའི་བྱེད་ག་བཅར་གྱི་ཡོད་རེད་བ། ད་ག་ནང་བཞིན་ང་ཚོའི་ཆོས་དད་རང་དབང་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ཚོགས་ཆུང་ནས་རྩོམ་ཡིག་སྤེལ་གྱི་ཡོད་རེད་བ། ད་ག་ནང་བཞིན་རྒྱལ་ཁབ་འདྲ་མི་འདྲ་གི་ཨ་ནི་འབྲེལ་ཡོད་ཀྱི་མི་སྣ་གལ་ཆེན་ཁག་དང་གཞུང་འབྲེལ་མ་ཡིན་པའི་མི་སྣ་གལ་ཆེན་ཁག་ཆོས་དད་རང་དབང་དང་འབྲེལ་བའི་ཐོག་ལ་ཡ་ང་ཚོས་ཀྱི་ག་སོང་ངོ་ཐུག་ཞུས་བྱས་ཨ་ནི་འདིའི་ཐོག་ལ་ཡ་ཆོས་དད་རང་དབང་ཐོག་ལ་ཡ་གླེང་སློང་ཞུ་དགོས་ཡོད་རེད། ད་ག་ནང་བཞིན་ག་སོར་འཛམ་གླིང་རྒྱལ་སྤྱི་རེད་བ། ཡུ་ནའི་ཊེཌ་ནེ་ཤན་དང་ཡུ་རོབ་བདེ་འཇགས་དང་ད་ག་སོར་མཉམ་འབྲེལ་ཟེར་གྱི་རེད་བ། Security and Cooperation གི་ད་ཨོར་ག་ནའི་ཟེ་ཤན་འདི་འདྲའི་གི་དབུ་ཁྲིད་མང་པོ་མཉམ་དུ་ལ་ཡ་ང་ཚོ་མཉམ་རུབ་བྱས་བྱས་ད་ལས་ཀ་མང་པོ་ཞུ་དགོས་རེད་ལགས། ད་འདི་གས་དེ་ང་ཚོའི་ལས་ཀ་གལ་ཆེ་རེད་བ། འདི་གས་དེ་ལགས་འདི་འདྲ་རེད། ལགས་སོ། ད་ང་ཚོའི་བོད་པ་ཚོས་ཡང་བསྟན་འཛིན་རྡོ་རྗེ་ལགས་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དགུའི་ནང་ལ་གཅིག་བསྐོ་བཞག་བྱུང་བ་འདི་ཁྱེད་རང་གི་ཕྱག་ལས་གཙོ་བོ་ར་དེ་ཡང་བོད་པའི་གནད་དོན་ཐོག་ལ་ཡང་ཞིབ་འཇུག་གནང་དགོས་ཀྱི་ཡོད་ཀྱི་རེད་བསམ་པའི་ཚོར་སྣང་ཡོང་སྲིད་ཀྱི་རེད་བ། འདི་འདྲ་རེད་མ་རེད། ལགས་རེད། ད་འདི་བཀའ་འདྲི་གནང་བ་དེ་ཡག་པོ་ཞེ་པོ་བྱུང་། ད་ད་ལྟ་འདི་རེད་བ་ལོ། ད་ང་ཨ་མི་རི་ཀའི་བོད་པ་ཅིག་དེ་རིང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་སྡིངས་ཆ་ཆེན་པོ་དེ་འདྲས་ཤིག་སྒང་ལ་ཡ་བསྐོ་བཞག་གནང་བ་རེད། ཡིན་ནའི་ངའི་ལས་འགན་གཙོ་བོ་དེ་ང་གཅིག་པོ་མ་རེད། ང་ཚོ་འགན་འཛིན་ཚང་མ་ལོག་གིས་འཛམ་གླིང་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཡ་དགོངས་པ་བཞེས་ཏེ་རྒྱ་ཆེ་ས་ནས་རེད་བ། འདི་ང་ཚོའི་ལས་འགན་གཙོ་བོ་རེད། ང་ཚོའི་ཚོགས་པའི་མིང་ཁོ་རང་ལ་ཡ་International Religious Freedoms བཏགས་ཡོད་རེད་བ། ལ་རེད་བ། ད་བྱས་ཙང་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁོངས་ལ་ཡ་ཨ་ནི་ང་ཚོ་རྒྱ་ནག་དང་བོད་ནང་གི་གནད་དོན་འདི་གའི་འདི་ཧ་ཅང་ཙང་ཚུད་ཀྱི་ཡོད་རེད་བ། ལ་རེད་བ། བྱས་ཙང་སྒོས་སུ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ལས་དང་ད་གང་ཅིའི་ཐོག་ནས་ང་ལ་ཡ་འདི་འགན་དམིགས་བསལ་ཅིག་ཡོད་རེད། ད་ཡིན་ན་ང་རང་གཅིག་པོ་གཅིག་གིས་ག་རེ་ཟེར་དགོས་རེད། ཕ་གིར་ཁ་ཤུགས་བྱས་བྱས་རེད་བ། ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་དཔེ་ཞེ་པོ་ཅིག་ཐག་བཅད་བྱས་འགྲོ་ཡ་གང་ཡོད་མ་རེད་ལ་རོ། ད་མ་གཞི་ང་ཞེ་དྲག་བཀའ་མོལ་ཞུ་ཤེས་མཁན་དང་འདི་འདྲ་གང་མ་རེད་བ་ལོ། ད་ཡིན་ནའི་ངའི་གི་ལས་རོགས་ཕྱག་སྦྲེལ་དེ་ག་དང་མཉམ་དུ་ལ་ཡ་མི་དང་མིའི་འབྲེལ་བ་བཟོས། ཨ་ནི་དེ་ནས་ཕར་ཚུར་ཅིག་ག་རུ་སེམས་ཐག་ཉེ་པོ་བཟོས། ཨ་ནི་དེ་ནས་གོ་སྐབས་བཟུང་བྱས་བོད་ཀྱི་གནད་དོན་ཐོག་ལ་ཡ་ད་མཁས་པོ་སྙན་པོ་གང་ཞུ་ཐུབ་ཐུབ་འདྲ་པོ་ཞུས་བྱས། ཨ་ནི་ང་ཚོ་སྤྱི་པའི་ཐོག་ནས་གནད་དོན་འདྲ་པོ་དེ་གླེང་སློང་བྱུང་ཐུབ་པ་བྱུང་པ་ཡིན་ན། འདི་སྤྱི་པའི་གནས་ཚུལ་ཆགས་ཀྱི་རེད་བ། འདི་མ་གཏོགས་ང་བསྟན་འཛིན་རྡོ་རྗེ་མི་གཅིག་གིས་བྱས་པ་ན་ང་སྒེར་གྱི་གནད་དོན་ཆགས་ཙང་འདི་ག་སོགས་ཀྱི་ནུས་ཤུགས་ཐོན་གྱི་མ་རེད་བ། རེད། ལགས་འོ་ད་དེ་འདྲའི་རེད་རེད་ལགས་འོ། ཨ་ནི་སྤྱིར་བཏང་ནས་ད་ང་ཚོའི་བོད་ཀྱི་གནས་སྟངས་འདི་ཆ་བཞག་པ་ཡིན་ན། བོད་མིའི་མི་ཚེའི་འཚོ་བའི་ནང་ལ་ཡ་ཆོས་ལུགས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ཉིན་རེའི་འཚོ་བའི་ནང་ལ་ཡ་ད་ཆོས་དད་རང་དབང་ལ་ཡ་རྩིས་མེད་བྱས་པའི་གནས་ཚུལ་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་། གནས་ཚུལ་དེ་འདྲ་ཅིག་ལ་གཟིགས་བྱས་ལྕམ་ནེན་སི་པེ་ལོ་སི་གི་ངོས་ནས་བོད་པ་ཅིག་ད་ཁྱེད་རང་ལྟ་བུ་ཅིག་ཆོས་དད་རང་དབང་གི་ལྷན་ཚོགས་ད་གལ་ཆེན་པོ་དེ་འདྲ་ཅིག་ནང་བསྐོ་བཞག་གནང་དེ་ཡང་བརྡ་ལན་ཅིག་སྤྲད་མེད་འགྲོ། རྒྱ་ནག་ལ་ག་རེ་དགོངས་གནང་འདུག་ལགས་རེད། ད་ལྕམ་ནེན་སི་པེ་ལོ་སི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཐག་ཉེ་པོ་རེད། བོད་པ་ཚོ་ལ་ཡ་ཞེ་དྲག་བཀའ་དྲིན་ཆེན་པོ་རེད། བོད་ནང་ལ་ཕེབས་པ་རེད་བ། བོད་ནང་ལ་ཆིབས་བསྒྱུར་གནང་བ་རེད། དེ་འདྲའི་སོང་ཙང་བོད་པའི་གནད་དོན་འདི་ཨ་ནི་ཁོ་རང་སྐུ་སྒེར་གྱི་ག་རེ་ཟེར་དགོས་རེད། ཞེ་དྲག་ཐུགས་མཉེས་པོ་དང་གལ་ཆེན་པོ་བརྩི་གནང་གི་ཡོད་རེད་བསམ་དྲན་གྱི་འདུག་རེད་བ། ད་ཡིན་ནའི་ང་དེ་ནས་བསྐོ་བཞག་བྱས་ཏེ་རྒྱུ་མཚན་འདི་ལ་བརྟེན་ནས་ཐད་ཀར་ཡིན་མིན་འདི་ངས་ཁ་ཐུག་ཞུ་ཐུབ་ཀྱི་མ་རེད། ད་ང་ཚོ་ཚོད་དཔག་བྱས་ན་ཡིན་ཆོག་གི་རེད་མ་གཏོགས་ང་ཞལ་འཛོམས་བྱས་པའི་མངོན་ཤེས་ཡོད་མ་རེད་བ། རེད། འདི་ཞུ་ཐུབ་ཀྱི་མ་རེད། ད་ཡིན་ནའི་གཅིག་བྱས་ན་འདི་བརྡ་ལན་ད་དགོངས་པ་བཞེས་ནས་གནང་ཡོད་ནའི་འདྲ་མེད་ནའི་འདྲ། གང་བྱས་རྒྱ་ནག་ལ་ཡང་བརྡ་ལན་ཤུགས་ཆེན་པོ་ཅིག་ཐེབས་པའི་ང་རང་སྒེར་གྱི་ངོས་འཛིན་ཞུ་དགོས་ལ་རེད་བ། དཔེར་ན་ད་ལྟ་ཉེ་ཆར་ང་རང་ཚོ་ཚང་མས་མཁྱེན་ཡ་འདི་རེད། རྒྱ་ནག་གིས་བོད་ནང་ལ་ཡང་ཆོས་དད་རང་དབང་ལ་ཡང་རྡོག་རོལ་དང་རྡོག་རྫིས་བཏང་བྱས་བྱས་པའི་གི་གནས་ཚུལ་ཆེ་ཤོས་འདི་ཨ་ནི་བླ་རུང་སྒར་གྱི་གནད་དོན་འདི་རེད་བ་ལ་རེད་བ། བླ་རུང་སྒར་ལ་ཡ་ཨ་ནི་བླ་རུང་སྒར་ཟེར་མཁན་འདི་ཨ་ནི་ཐོས་བསམ་སློབ་གཉེར་བྱེད་ས་ཞི་བའི་བསྟི་གནས་ཅིག་རེད་མ་གཏོགས་ཅིག་གི་དམག་སྒར་དང་སྲིད་དོན་འཁྲབ་ས་གང་ཡང་མ་རེད་བ། ཡིན་ནའི་འདི་འདྲའི་ཅིག་ནང་ལ་ཡ་དགེ་བཙུན་སྟོང་ཕྲག་མང་པོ་ཞེ་པོ་ཅིག་ཉེས་མེད་ཉེས་འཛུགས་བྱས་རྗེས་ཕྱིར་འབུད་དང་ཚུར་ཡོང་མ་ཆོག་པའི་མནའ་སྐྱེལ་བཅུག་ཨ་ནི་འདི་འདྲའི་གི་ཨ་ནི་སློབ་གཉེར་ཁང་བསྟི་གནས་ཆེན་མོ་འདི་50%ཐམ་པ་ཨ་ནི་དཔེ་སྒྲིག་གཞི་དང་ལྡན་པའི་ཐོག་ནས་ད་མར་གཏོར་ཡག་གི་འཆར་གཞི་བཀོད་ཀྱི་ཡོད་པའི་གསར་འགྱུར་ཐོན་གྱི་འདུག་ག་ཨ་ནི་འདི་གའི་འདི་ཆོས་དད་རང་དབང་གི་གནད་དོན་ཚབས་ཆེན་པོ་དང་ཧ་ལས་པའི་གི་གནད་དོན་ཆེན་པོ་རེད་བ། ད་འདི་གའི་དེ་ཚང་མ་ལོ་ང་ཚོའི་ལྷན་ཚོགས་ནས་མཁྱེན་གྱི་ཡོད་རེད་ལ། གོང་རིམ་ནས་མཁྱེན་གྱི་ཡོད་རེད། གཅིག་བྱས་ན་འདི་འདྲའི་གནད་དོན་ཐོག་ལ་དགོངས་པ་བཞེས་བྱས་ཨ་ནི་ང་བསྐོ་བཞག་གནང་ཡོད་སྲིད་ཀྱི་རེད་བ་ལགས། ད་འདི་ང་རང་ཚོ་ཚོད་དཔག་གནང་ཡ་རང་རེད། ལགས་སོ། ང་ཚོ་ད་ལྟ་བཅར་འདྲི་ཞུ་ས་འདི་ནི་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ནང་ལ་ཡོད་པའི་ཧྥུ་ལར་ཊོན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་ཨ་ནི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་བཅར་འདྲི་ཞུ་བཞིན་པ་ཡིན། ཁོ་རང་ཡིན་ན་ཉེ་ཆར་རང་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་དགུ་རང་ཡོད་པའི་ནང་ལོགས་ནས་ད་ད་རིང་ཐེངས་དང་པོ་ལོ་རྒྱུས་ཐོག་ལ་བོད་པ་ཅིག་ཕེབས་ཐུབ་པ་བྱུང་བ་རེད། བྱས་ཙང་ཁོ་རང་མཉམ་དུ་བཅར་འདྲི་ཞུ་གི་ཡོད། ང་ཚོས་ད་ལྟ་བཅར་འདྲི་མུ་མཐུད་ནས་ཞུ་གི་ཡིན། སྔོན་ལ་བར་གསེང་ཞིག་ཞུ་གི་ཡིན། In China, authorities harass Christians. They arrest Tibetan Buddhists simply for possessing the Dalai Lama's photograph. རྒྱ་ནག་གི་ནང་ལ་གཞུང་གིས་ཡེ་ཤུའི་ཆོས་དད་པ་ཚོ་ལ་སུན་གཙེར་བྱས་པ་དང་། བོད་ཀྱི་ནང་ལ་བོད་མི་ཚོས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཉར་འཇོག་བྱས་པ་ཙམ་གྱིས་དོ་དམ་འཛིན་བཟུང་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ལས་དོན་སྙན་ཐོ་འདིའི་ནང་ལ་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་སྤྱི་འབངས་ལ་ཆོས་དད་རང་དབང་གི་ཐོབ་ཐང་འགན་སྲུང་བྱེད་ཀྱི་ཡོད་ཀྱང་། ཆོས་ལུགས་བྱེད་སྒོའི་སྲུང་སྐྱོབ་དེ་རྒྱུན་ལྡན་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་གྱིས་ཚད་འཛིན་བྱས་ཏེ། ཆོས་ལུགས་བྱེད་སྒོ་ཁག་གི་ཐོག་ལ་དམ་དྲག་བྱེད་ཚུལ་དེ་དག་ནི། རྒྱ་ནག་གི་ཆོས་དད་རང་དབང་གི་ཐད་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་འགན་ལེན་དེ་དག་དང་ཕྱོགས་འགལ་རེད་ཅེས་འཁོད་ཡོད་པ་རེད། ཡང་ལས་དོན་སྙན་ཐོ་འདིའི་ནང་ལ། བོད་རང་སྐྱོང་ལྗོངས་དང་དེང་སྐབས་རྒྱ་ནག་གི་ཞིང་ཆེན་ཁག་གི་ཁོངས་སུ་ཟླ་སྒྲིལ་བྱས་པའི་བོད་མིའི་ས་ཁུལ་ཁག་གི་ནང་ལ། ནང་པའི་དགོན་སྡེ་ཁག་གི་ཆོས་ཕྱོགས་བྱེད་སྒོའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཐེ་གཏོགས་དམ་དྲག་ཤུགས་ཆེ་བྱས་ཏེ། ཆོས་དད་རང་དབང་གི་གནས་སྟངས་ཧ་ཅང་ཐ་ཞན་འདུག་ཅེས་འཁོད་ཡོད་པ་དང་། རྒྱ་ནག་སྲིད་གཞུང་གིས་ཆོས་ལུགས་ཀྱི་ཐོག་ལ་སྟངས་འཛིན་བྱས་ཏེ་སྲིད་གཞུང་དང་གུང་ཁྲན་དམར་ཤོག་ཚོགས་པའི་བདེ་དོན་ལ་ཉེན་ཁ་བཟོ་མཁན་གྱི་བློ་དོགས་བྱུང་ཚེ། ཆོས་དད་མི་མང་གི་ཆོས་ཕྱོགས་ཀྱི་བྱེད་སྒོ་དང་མི་མང་སྒེར་གྱི་རང་དབང་གི་ཐོག་ལ་དམ་དྲག་བྱས་ཏེ། ཆོས་དད་མི་མང་དེ་དག་ལ་སྡུག་སྦྱོང་མནར་གཅོད་དང་སུན་གཙེར། དོ་དམ་འཛིན་བཟུང་དང་ལོ་མང་བཙོན་འཇུག་དང་མཐའ་མ་སྲོག་ཐོག་ཁྲིམས་གཅོད་བཏང་བའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་རེད་ཅེས་གསལ་སྟོན་གནང་ཡོད་པ་རེད། འདི་ལོའི་ལས་དོན་སྙན་ཐོ་འདིའི་ནང་ལ་འཁོད་དོན་དུ། ཕྱི་ཟླ་2་པའི་ཚེས་4་ཉིན་བོད་རང་སྐྱོང་ལྗོངས་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་གོ་རང་གིས་རྒྱ་ནག་དམར་ཤོག་ཚོགས་མི་དང་གཞུང་གི་ལས་བྱེད་ཚོ་ལ། བོད་ཀྱི་དགོན་སྡེ་ཁག་གི་ནང་ལ་ཤུགས་རྐྱེན་གྱི་རྩ་བ་བརྟན་པོ་ཞིག་འཛུགས་ཐབས་བྱེད་དགོས་ཅེས་ནན་བརྗོད་བྱས་པ་གཞིར་བཟུང་། རང་སྐྱོང་ལྗོངས་ཀྱི་ནང་ལ་དགོན་སྡེ་ཁག་1800་ལྷག་ཙམ་ཡོད་པ་དེ་དག་རེ་རེའི་ནང་ལ་དགོན་སྡེ་འཛིན་སྐྱོང་ལས་དོན་རུ་ཁག་ཟེར་བ་སྒྲིག་འཛུགས་བྱས་པ་དེ་དག་གི་ནང་ལ་ལས་དོན་བྱེད་མཁན་གཏན་འཇགས་ལས་བྱེད་7000་ཆེད་གཏོང་བྱས་ཡོད་ལུགས་ཀྱི་གསལ་བསྒྲགས་བྱས་པ་དེ་དག་ཚང་མ་སྲིད་དོན་གྱི་ལྟ་བའི་ཐད་ནས་ཏང་གི་ཡིད་ཆེས་འཕེར་བ་དང་རྒྱལ་ཞེན་ཅན་དམར་ཤོག་ཚོགས་མི་དང་གཞུང་གི་ལས་བྱེད་ཤ་སྟག་ཡིན་པ་རེད། ཡང་ལས་དོན་སྙན་ཐོ་འདིའི་ནང་ལ། རྒྱ་ནག་སྲིད་གཞུང་གིས་བོད་མིའི་ཐོག་ལ་དྲག་ཤུགས་ཀྱི་སྡིགས་སྐུལ་བརྒྱུད་ནས་སྲིད་གཞུང་གི་བཀོད་ཁྱབ་ལ་བརྩི་བཀུར་ཞུ་བཅུག་ཐབས་བྱས་པ་དང་། འཛམ་གླིང་ཕྱི་ཕྱོགས་སུ་རྒྱ་ནག་སྲིད་གཞུང་ལ་སྤྱི་དམངས་མང་ཚོགས་ཀྱིས་དགའ་མོས་བྱེད་པ་དང་གནས་སྟངས་བརྟན་ལྷིང་ཡོད་པའི་རྣམ་པ་ཞིག་སྟོན་ཐབས་བྱེད་ཀྱི་ཡོད་ཀྱང་། དོན་དངོས་སུ་དེང་སྐབས་བོད་ཀྱི་ནང་ལ་དགོན་སྡེ་ཁག་གི་ནང་རྒྱ་མིའི་དྲག་ཆས་དམག་དཔུང་གིས་མཐའ་བསྐོར་ཡོད་པ་དང་། བོད་མི་རྒྱ་ཆེ་མི་མང་ཚོར་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་པའམ་ཡང་ན་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཆེ་བསྟོད་དང་། ཉེ་ལམ་རང་ལུས་མེར་སྲེག་གཏོང་མཁན་དེ་དག་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་སྐད་འབོད་དང་གཏམ་བཤད་བྱེད་མཁན་སློབ་ཕྲུག་དང་དགེ་འདུན་པ། དེ་བཞིན་ཞི་བའི་མི་སེར་དཀྱུས་མའི་རིགས་ཡོངས་རྫོགས་རྒྱ་མིའི་བདེ་སྲུང་དམག་མིས་དོ་དམ་འཛིན་བཟུང་བྱས་ཏེ་མཐའ་མ་བཙོན་འཇུག་ཁྲིམས་གཅོད་གཏོང་བ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་བཀོད་ཡོད་པ་རེད། ལགས་སོ། ད་ལྟ་རྣམ་པ་ཚོས་གོང་ལ་ཡང་གཟིགས་པ་དེ་ནི་ཨ་མི་རི་ཀའི་གཞུང་གི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་འཁོར་སྙན་ཐོ་འདོན་སྲོལ་ཡོད་པའི་གནས་ཚུལ་གཅིག་རེད། གོང་གི་དེ་2013་ལོའི་སྙན་ཐོའི་ནང་ལོགས་ལ་ཡང་ད་བོད་ནང་གི་གནས་སྟངས་སྐོར་ལ་ཡང་ཤོག་གྲངས་40་ཙམ་ཡོད་པའི་ནང་དོན་བཀོད་པ་དེ་ཚོ་སྐབས་དེ་དུས་ང་ཚོའི་གསར་འགྱུར་གྱི་ནང་ལ་ཡང་རྒྱང་སྲིང་ཞུས་པ་དེ་འདྲ་ཞིག་ཡིན། རྣམ་པ་ཚོས་གཟིགས་པ་ནང་བཞིན་ད་སྙན་ཐོའི་ནང་གི་ནང་དོན་དེ་ཚོ་ཨ་རིའི་ཕྱི་སྲིད་དྲུང་ཆེ་རང་གི་ངོས་ནས་ད་མར་སྒྲོག་སྦྱང་གནང་ཡ་དང་། ད་ག་ནང་བཞིན་སྐབས་རེ་རྒྱལ་ཁབ་ད་རྩིས་མེད་བྱེད་མཁན་རྒྱལ་ཁབ་ཁ་ཤས་ལ་ཡང་དཔལ་འབྱོར་གྱི་ཉེས་པ་སོགས་བཏང་སྲོལ་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། ཨ་ནི་ད་ལྟ་ལོ་འཁོར་སྙན་ཐོ་འདི་རྣམ་པ་ཚོ་ཨ་རིའི་ཆོས་དད་རང་དབང་གི་ལྷན་ཚོགས་འདི་གི་ད་ལོ་གཅིག་གཅིག་ནང་ལོགས་ཀྱི་ལས་འགན་ཆེ་ཤོས་དེ་ཆགས་ཡོད་རེད་གསུངས་སོང་། དེ་ནང་བཀོད་པའི་ནང་དོན་དེ་ཚོ་རྟོག་ཞིབ་གནང་སྟངས་དང་ཡ་ཡིག་ཆ་སྒྲིག་གནང་ཡ་སོགས་ཀྱི་འགན་དེ་ཚོ་བརྒྱུད་རིམ་ག་འདྲས་ག་འདྲས་འགྲོ་གི་ཡོད་རེད། བྱུང་བ་ཡིན་ན་རྒྱལ་ཁབ་འདྲ་མི་འདྲ་ལ་ཡ་ང་ཚོའི་གི་ད་སོ་སོ་ག་རེ་ཟེར་དགོས་རེད། འགན་འཛིན་ཚོ་ཐུག་ཆོག་གི་ཡོད་པ་ཡིན་ན་དངོས་སུ་བཅར་བྱས། ད་ཡང་འདི་རྒྱལ་ཁབ་ཀྱི་ཕ་གིའི་ཆོག་མཆན་སྤྲད་མ་སྤྲད་ལ་ཡ་རག་ལས་ཀྱི་རེད་བ་ལོ། རྟོག་ཞིབ་བྱེད་ག་ཕྱིན། ད་ག་ནང་བཞིན་ང་ཚོ་ལས་བྱེད་མང་པོ་ཡོད་རེད། ང་ཚོའི་མཉམ་དུ་འདི་གའི་འདི་ཉམས་ཞིབ་བྱེད་ག་ཕྱིན། ཨ་ནི་ཕ་གིའི་འབྲེལ་ཡོད་མི་སྣ་ད་ག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གང་ག་ལོག་ལ་ཡ་བཀའ་མོལ་ཞུས། ཨ་ནི་དཔེ་དོ་དོ་ཏན་ཏན་བྱས་བྱས་བྱེད་ཀྱི་ཡོད་རེད་བ། ད་ཡིན་ནའི་ང་རང་ཚོ་བོད་ནང་གི་གནད་དོན་འདི་ཨ་ནི་ཕ་གིའི་བོད་ནང་ལ་ཡ་ཞིབ་འཇུག་བྱེད་ག་ད་རྒྱ་ནག་གིས་དམ་དྲག་བྱས་བྱས་ད་ཡོང་བཅུག་གི་ཡོད་མ་རེད་བ་ལ་རེད་བ། བྱས་ཙང་གནས་སྟངས་དེ་ཁག་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་འདི་ག་རེ་ཟེར་ས་གནས་ས་ཐོག་ལ་ཡ་བཅར་བྱས་ང་ཚོ་ཉམས་ཞིབ་ཞུ་ས་མེད་ཙང་། ད་བརྒྱུད་རིམ་འདྲ་མི་འདྲ་མང་པོ་ཅིག་འཚོལ་བྱས་ཨ་ནི་ཉམས་ཞིབ་བྱས་བྱས་ལའང་སྙན་ཐོ་བཟོ་དགོས་རེད་ལའང་། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ལྟ་གོང་ལ་ཡང་གསུངས་སོང་། ད་བོད་ནང་ལོགས་ཀྱི་ད་ལྟ་རང་གི་ཛ་དྲག་གི་གནས་སྟངས། ཆོས་ལུགས་དད་མོས་ལ་ཡང་གཏོར་བཤིག་བཏང་པའི་གནས་སྟངས་དེ་བླ་རུང་སྒར་གྱི་གནས་སྟངས་ལྟ་བུ་ཡིན་ན་ཚབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གསར་འགྱུར་ཐོག་ལ་ཡང་ད་ཐོན་ཡག་བྱས་པ་ཡིན་ན་བླ་རུང་སྒར་ནས་ཕྱིར་འབུད་བཏང་པའི་ལ་ཡང་བཙུན་མ་མང་པོ་ཅིག་ད་སློབ་གསོའི་ལས་འགུལ་དེ་འདྲ་སྤེལ་བྱས་ད། རྒྱལ་གཅེས་ཀྱི་གཞས་བཏང་བཅུག་ཡ་ལ་སོགས་པ་ལས་འགུལ་མང་པོ་ཅིག་སྤེལ་བསྡད་འདུག་ད་ད་ག་ནང་བཞིན་ཡང་ཚེས་པ་8་ཉིན་ག་ལ་ཡང་བསྟན་འཛིན་རྡོ་རྗེ་ལགས་ད་ཨ་མི་རི་ཀའི་གཞུང་གི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་ནང་ལ་ཡང་འདེམས་བསྐོ་བྱུང་བའི་གསལ་བསྒྲགས་དེ་གནང་པའི་ཉིན་ག་ད་ག་རང་ལ་ཡང་ཡིན་ནའི་བོད་ནང་ལོགས་ཡང་ད་རྨ་ཆུ་ནས་བཀྲ་ཤིས་རབ་བརྟན་ལགས་ཁོང་ལོ་33་ཡིན་པ་ཁོ་རང་གིས་ཡང་རང་ལུས་མེར་སྲེག་བཏང་པའི་གནས་ཚུལ་དེ་འདྲའི་བྱུང་ཡོད་རེད་པ། ད་བྱས་ཙང་བོད་ནང་ལོགས་ཀྱི་ཛ་དྲག་གི་ད་འགྲོ་བ་མིའི་ཐོབ་ཐང་སྤྱི་དང་ཆོས་དད་རང་དབང་གི་ཐོབ་ཐང་དེ་ཚོ་ལ་ཡང་རྩིས་མེད་བཏང་པའི་གནས་ཚུལ་དེ་ཚོ་ད་ཨ་རིའི་གཞུང་དང་ད་ག་ནང་བཞིན་རྒྱལ་སྤྱིའི་གསར་འགྱུར་ཐོག་ལ་འདུག་སེ་ཕར་གཟིགས་བསྡད་དུས་མཁྱེན་རྟོགས་ར་དེ་ཤུགས་ཆེ་ལོས་འདུག་ང་རང་ཚོ་བོད་པ་ཚོ་གི་འདོད་བློ་ཁེངས་པ་ར་ཅིག་མཁྱེན་དུས་མཁྱེན་རྟོགས་ཡོང་གི་འདུག་དགོངས་ཡག་གི་བསམ་ཚུལ་ཅིག་ཡོང་གནང་གི་འདུག་ག་རེ་ཡོང་གནང་གི་འདུག་དེ། ལགས་རེད། ད་ད་ལྟ་མ་གཞི་ང་ག་རེ་ཟེར་དགོས་རེད། ཕྲུ་གུ་དེ་མ་སོང་ནས་སྐྱེས་བྱས་མིང་བཏགས་ཚར་ཟེར་བ་ཞིག་རེད་བ་ལགས། རེད་དེ་ཡིན་ནའི་ད་ངས་འདི་ཞུས་ན་ཡག་པོ་འདུག་བསམ་གི། དཔེར་ན་ཨ་མི་རི་ཀ་གི་སྲིད་འཛིན་ལ་ཡ་ཉིན་རེ་ཉིན་རེ་གལ་ཆེའི་གསར་འགྱུར་གནད་དོན་ཁག་སྙན་སྒྲོན་ཞུ་དགོས་རེད་བ། བྱས་ཙང་སྲིད་འཛིན་དགོངས་པ་བཞེས་ཡ་གལ་ཆེན་པོ་རེད། མཁྱེན་རྟོགས་ཡོང་དགོས་རེད་བ། ད་ག་ནང་བཞིན་འཛམ་གླིང་ཡོངས་ཁྱབ་ལ་ཡ་ཆོས་དད་རང་དབང་དང་འབྲེལ་བའི་གི་གནད་དོན་ཐོག་ལ་ཡ་ཨ་ནི་ང་ཚོ་ཨ་རིའི་གི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཆོས་དད་རང་དབང་གི་ཨ་ནི་འགན་འཛིན་ཚོ་ལ་ཡ་ཨ་ནི་སྙན་སེང་ཞུས་ཡོང་གི་འདུག་བ། བྱས་ཙང་News Digest་ཉི་མ་རེ་རེ་རེ་འདི་འདྲའི་ནང་ལ་ཡ་ཁ་སང་ངས་དྲན་བྱུང་། བོད་ནང་ལ་ཡ་ཉེ་ཆར་ང་རང་ཚོ་དཔའ་བོ་ད་ཁྱེད་རང་གིས་མཚན་འདོན་གནང་བ་ད་ག་རང་གིས་ད་ག་རེ་ཟེར་དགོས་རེད། རང་ལུས་མེར་སྲེག་གནང་བ་རེད་བ། ད་གནད་དོན་དེ་སེལ་གྱི་འདུག་བྱས་ཙང་ཨ་རི་གིས་ད་ག་རེ་ཞུ་དགོས་རེད། ང་ཚོ་ལྷན་ཚོགས་དེ་གིས་བོད་ནང་གི་གནད་དོན་ལ་མཁྱེན་རྒྱ་ཡོད་རེད་བསམ་གྱི། ང་ཚོ་ལ་ཡ་གལ་ཆེན་གནས་ཚུལ་ཁག་འདི་ནང་ལ་ཡ་སྙན་སེང་ཞུས་ཡོང་གི་རེད་བ། ད་ག་ནང་བཞིན་ཕ་གིའི་ཨ་ནི་ག་རེ་ཞུ་དགོས་རེད། ད་ཨ་རི་གི་ད་སྲིད་འཛིན་དང་ད་གོང་རིམ་ཚང་མ་ལོག་ལ་ཡ་ཐུགས་མངའ་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། ལགས་སོ། ཨ་ནི་ད་ལྟ་བསྟན་འཛིན་རྡོ་རྗེ་ལགས། ད་ང་ཚོ་ད་ལྟ་འདི་བར་གསེང་མཚམས་བཞག་བྱས་ཨ་ནི་མུ་མཐུད་ནས་ཁྱེད་རང་མཉམ་དུ་བགྲོ་གླེང་ཞུ་གི་ཡིན། ལགས་སོ། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། ཚེས་པ་2ཉིན་བོད་ས་ཨ་མདོ་མངའ་རིས། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་1པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA་ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། ད་ག་ཚོད་རེད། རྣམ་པ་ཚོས་ད་རིང་ད་ག་ཚོད་ཨ་མི་རི་ཀའི་གཞུང་གི་ཆོས་དད་རང་དབང་གི་འགན་འཛིན་ལྷན་ཚོགས་ནང་ལ་ཡ་ད་ཕེབས་པའི་རྗེས་ལ་ཡ་ཕྱག་ལས་གནང་ཡག་གི་དུས་བཀག་འདྲ་པོ་ཅིག་འགན་འཛིན་ལྷན་ཚོགས་འདི་མཚན་གནས་བཞེས་ཡག་གི་དུས་བཀག་འདྲ་པོ་ཅིག་ཡོད་རེད་པས་ཡོད་མ་རེད། ལོ་ག་ཚོད་གནང་དགོས་ཀྱི་རེད། ཨ་ནི་ད་དེ་ཚོའི་ཐོག་ལ་ཡ་ངོ་སྤྲོད་ཞིབ་ཕྲ་ཞིག་གནང་རོགས་གནང་། ལགས་སོ། ལགས་རེད། ད་ང་ཚོ་འདི་ག་རེ་ཟེར་བསྐོ་བཞག་ཐེངས་དང་པོ་དེ་ལ་ཡ་དུས་ཡུན་ཚད་དེ་ལོ་2རེད་ལ་རེད་བ། ཨ་ནི་ལོ་2ནས་ཡང་ཡང་བསྐྱར་ག་རེ་ཟེར་དགོས་རེད། བསྐོ་བཞག་དང་ག་རེ་ཟེར་ད་མིང་འདོན་དང་བསྐོ་བཞག་བྱུང་བ་ཡིན་ན་ལོ་འཕར་མ་གཉིས་བྱས་ད་ལོ་4ཚད་རུ་ཆགས་ཀྱི་ཡོད་རེད་བ། དེ་འདྲས་རེད། བྱས་ནས་ད་ཁ་སང་ང་ཉེ་ཆར་འགན་འཛིན་བསྐོ་བཞག་བྱས་ནས་ངའི་ལས་ཀ་དང་པོ་དེ་ཨ་ནི་ཏ་རིག་12ཉིན་མོ་དེ། ད་ང་མར་DC་ལ་བྱུང་ན་ཟླ་བ་རེ་རེ་བཅར་དགོས་ཀྱི་རེད་བ་ལོ། ད་འདི་ང་བཅར་ཐུབ་ཡ་སྔ་ས་ནས་ངས་ཡང་ཁ་སང་ཅིག་ཞུས་པ་རེད་བ། ང་འདི་སློབ་གྲྭ་དེ་ལ་ཡ་བསླབ་ཡ་སྤུ་གུ་དོག་པོ་བྱུང་ན་འགྲིག་གི་ཡོད་མ་རེད་བ། ད་རྟག་པར་བཅར་ཐུབ་ཀྱི་མི་འདུག་བྱས་ཙང་ཁ་པར་བརྒྱུད་ནས་ཆ་ཤས་ལེན་ན་འགྲིག་གི་རེད་བྱས་བྱས་ཏ་རིག་12ཉིན་མོ་དེ་ད་ང་ཚོའི་དུས་ཚོད་ཞོགས་ཀའི་ཆུ་ཚོད་6དང་ཕྱེད་ཀ་ནས་ཉིན་གུང་རྒྱབ་ཆུ་ཚོད་2དང་ཕྱེད་ཀ་བར་དུ་ལ་ཡ་ཆབ་གསང་བཏང་ཡ་བར་གསེང་སྐར་མ་5ཙམ་མ་གཏོགས་མེད་པའི་ཐོག་ནས་ཆུ་ཚོད་8ལྷག་ཞིག་ང་ཚོ་ཚོགས་འདུ་ཚོགས་པ་ལ་རེད་བ། ད་ཚོགས་འདུ་དེའི་ནང་ལ་ཡ་ངས་མཉམ་ཞུགས་བྱས་བྱས་ད་ཁོ་རང་ཚོ་གཞུག་ལ་ཡ་ང་ཚོ་འབྲེལ་བ་གནང་བྱུང་། འགན་འཛིན་ཚོ་གིས་ད་ཁྱེད་རང་ལ་ཡ་ང་ཚོ་ལྷན་ཚོགས་ཚང་མས་གུས་བརྩི་ཞེ་པོ་ཞིག་ཡོད། ཁྱེད་རང་གིས་ཆུ་ཚོད་8རིང་ག་ཁ་པར་ཐོག་ནས་ང་ཚོ་མཉམ་དུ་འདུ་བྱས་པ་དེ་ཧ་ལས་པ་དེ་ཡོད་ཞེས་དེ་འདྲས་ཀྱི་བསྔགས་བརྗོད་རོབ་དེ་འདྲས་གནང་སོང་ཨ་ལགས། ལགས་སོ། རྣམ་པ་ཚོས་ད་ལྟ་ང་ཚོའི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་བ་ཡིན་ན་ཡང་ཞལ་པར་བརྒྱུད་ནས་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ལ་ཡང་བཀའ་འདྲི་གནང་ཡ་དང་ད་ག་ནང་བཞིན་ཡང་འཚམས་འདྲི་ཞུ་གནང་མཁན་ཡོད་ན་ང་ཚོས་ད་ལྟ་ནས་ད་ཞལ་པར་འདི་སྒོ་ཕྱེ་གི་ཡིན། ཨ་ནི་ཞལ་པར་གནང་མཁན་ཡོད་ན་ཞལ་པར་གནང་རོགས་གནང་ཞུ་གི་ཡིན། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་གོང་ལ་གསུངས་ནང་བཞིན་ད་ད་ལྟ་གཙུག་ལག་སློབ་གྲྭ་ཆེན་མོ་འདིའི་ནང་ལོགས་ལ་ཡང་ཟུང་འབྲེལ་གྱི་སློབ་དཔོན་གྱི་ཕྱག་ལས་གནང་གི་ཡོད་དུས་ཙམ་པ་ད་མཛད་འཕྲིན་དེ་རྒྱས་པོ་ཞེ་པོ་ཅིག་ཡོད་ཀྱི་རེད། ང་ཚོས་གོང་ལ་ཡང་བགྲོ་གླེང་ཞུས་པ་ནང་བཞིན་ད་ཆོས་ལུགས་རང་དབང་གི་ལྷན་ཚོགས་འདི་གི་གལ་ཆེའི་རང་བཞིན་དེ་ཞེ་པོ་ཅིག་ཆེན་པོ་ཡིན་དུས་ཙམ་པ་ད་འདིའི་ནང་ལ་ཡང་བོད་ནང་གི་ཆོས་དད་རང་དབང་ལ་སོགས་པ་དང་ད་ག་ནང་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཡང་མཉམ་ཞུགས་གནང་ཡ་དང་བཀའ་མོལ་གནང་ཡ་གི་ཐུགས་འགན་དེ་ལས་ ད་ག་ནང་བཞིན་གྱི་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཉིན་རེ་ཉིན་རེ་གི་ད་བོད་ནང་གི་གནད་དོན་དེ་ཚོ་ཐུགས་སྣང་གནང་ཡ་ད་ལྷན་ཚོགས་འདི་ལ་ཡ་ཕར་ད་ག་རེ་ཟེར་རེད། གསན་ཐུབ་ཡ་གི་འདི་འདྲས་ཀྱི་ད་འཆར་གཞི་ར་ཅིག་གནང་གི་ཡོད་ན་མེད་ན། འཆར་གཞི་ར་ཅིག་གནང་གི་ཡོད་ག་འདྲས་གནང་རྩིས་ཡོད་ན། ལགས་ལགས་སོ། ད་མ་ཕྱི་ནང་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་འགན་འཛིན་ལྷན་ཚོགས་འདི་གའི་དེ་ལ་ཡ་ཉིན་རེ་ཉིན་རེ་གི་ཨ་ནི་རྒྱལ་ཡོངས་ལ་ཡ་ཆོས་དད་རང་དབང་དང་འབྲེལ་བའི་གནད་དོན་གལ་ཆེ་ཁག་ང་ཚོ་ལ་ཡ་སྙན་སྒྲོན་ཞུས་ཡོང་གི་ཡོད་རེད། དེའི་ནང་ལ་བོད་ཀྱི་གནད་དོན་ངས་ད་གིན་གསལ་གྱི་འདུག་ཞུས་ཡིན་པ། ད་གལ་སྲིད་དེ་འདྲས་མ་གསལ་བ་བྱུང་བ་དང་། ད་ང་རས་ནམ་རྒྱུན་ནས་དོ་སྣང་བྱེད་ཀྱི་ཡོད་རེད། ད་ང་དམིགས་བསལ་དོ་སྣང་བྱེད་དགོས་ཡ་ཆགས་བསྡད་ཀྱི་ཡོད་རེད་བ། བྱས་བྱུང་བ་ཡིན་ན་ངས་ཀྱི་ཨ་ནི་ཕྱག་སྦྲེལ་འདི་ག་དེ་ལ་ཡ་བོད་ནང་གི་གནད་དོན་འདི་འདྲས་འདུག་བ། ད་འདིའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་འདུག་ཟེར་ད་ཕར་ཚུར་སྐུལ་སློང་བྱེད་ཡ་ཡོང་གི་རེད་བ། ད་འདི་ད་ལྟ་ངས་འདི་གོ་སྐབས་བཟུང་འདི་ཞུ་དགོས་བསམ་བྱུང་། ད་ང་ད་ལྟ་ང་རའི་གི་ད་ལྟ་འདི་འགན་འཛིན་བསྐོ་བཞག་བྱས་པ་ཁས་ལེན་ཡ་གཙོ་བོ་རྒྱུ་མཚན་ར་བ་གཅིག་འདི་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་འོད་ཟེར་གྱིས་དེ་རིང་བྱུང་བ་ད་ག་རེད་བ་ལོ། དེ་མ་གཏོགས་ད་ཡོང་ཤེས་ཡ་ཡོད་མ་རེད་བ། བྱས་ཙང་དཔེར་ན་ཆ་བཞག་པ་ཡིན་ན། 2012ལོ་ལ་ཡ་ཨ་ནི་ཧ་ཝའི་ལ་ཡ་༸གོང་ས་མཆོག་གིས་སྒམ་ཇག་གསུང་ཆོས་ཞུས་པའི་སྐབས་ལ་ང་ཐད་ཀར་འདི་བཀའ་གནང་བྱུང་ང་། ད་ཁྱེད་རང་བཟོ་འདྲ་པོ་འདི་གས་འདི་ཡར་ཅིག་འདོན་ཡོང་དགོས་ཀྱི་འདུག་ག་དཔེ་ཆ་རུ་ཅིག་བལྟས་བལྟས་ཡོད་རེད། ཨ་ནི་མངའ་སྡེ་གཉིས་ཀ་གི་སློབ་སྦྱོང་ཡོད་ཙང་ཞེས་བཀའ་གནང་སོང་ང་། བྱས་ཙང་༸གོང་ས་མཆོག་གིས་ཐུགས་སྨོན་རྒྱ་ཆེ་ཞེ་པོ་ཞིག་གནང་ཡོད་ཤག་རང་རེད། བྱས་བྱས་ད་དེ་རིང་འདུག་བྱུང་བ་རེད་མ་གཏོགས་ཅིག་གིས་ང་ནམ་རྒྱུན་ག་རེ་ཟེར་དགོས་རེད། འདི་འདྲས་མི་དེ་ཡར་འབྲེལ་བ་བྱས་རྗེས་ཨ་ནི་བས་ང་ཡར་ཅིག་གདམ་རོགས་བྱེད་ཞེས་མི་ཞུ་གི་མ་རེད་ལ། འདི་ཞུ་ཤེས་ཀྱི་མ་རེད་བ། བྱས་ཙང་ང་དེ་རིང་ག་རེ་གལ་ཆེ་ཤོས་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་དང་ངའི་བཟོ་འདྲ་ཅིག་ག་ནས་རྟོགས་ཐུབ་ཀྱི་རེད། ཟུར་ཆ་ཞིག་རྟོགས་ཐུབ་པ་ཡིན་ནའི་༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་གསུམ་འདི་ངའི་རྩ་འཛིན་བསམ་བློ་བཏང་ས་ལ་བཞག་བྱས། ༸གོང་ས་མཆོག་གིས་འཛམ་གླིང་གི་བདེ་དོན་ལ་ཡང་དགོངས་པ་བཞེས་ཕྱོགས་འདི་གས་འདི་ཨ་ནི་ང་ལ་ཡང་ཞེ་དྲག་གི་ད་བསམ་བློ་བཏང་ཡ་དང་བློ་སྐྱེད་ཆེན་པོ་རེད། བྱས་ཙང་ལྷན་ཚོགས་འདིའི་ནང་ལ་ཡང་ངས་བཀའ་མོལ་ཞུ་དུས་སྒང་ལ་ཡང་འདི་གས་འདི་ཕ་གིའི་༸གོང་ས་མཆོག་གི་དགོངས་གཞི་འདི་སླེབས་ཐུབ་པ་ཡིན་ན་ང་རང་སྒེར་གྱི་ངོས་ནས་ངའི་ལས་འགན་འགྲུབ་པ་ཅིག་ལ་ཡང་ལའང་ཆ་བཞག་གི་ཡོད། ལགས་སོ། ད་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན་ད་སྔོན་མ་བཞུགས་སྒར་རྡ་རམ་ས་ལ་ལ་གོང་ས་མཆོག་གི་སྒམ་ཇག་གི་གསུང་སྒྱུར་གནང་མྱོང་ཡོད་རེད། ད་དེ་སྔ་ས་ཅིག་ནས་རེད་ཤག་ཨ་ནི་སྐབས་དེ་དུས་དང་ད་ད་ལྟ་བསྡུར་བ་ཡིན་ན་བོད་པའི་གནད་དོན་དེའི་ཐོག་ལ་ཡ་ད་རྒྱལ་སྤྱིའི་ཐོག་ལ་ཡིན་ན་འདྲ་ཨ་མི་རི་ཀའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་བོད་པའི་གནད་དོན་ཐོག་ལ་མི་ཚང་མས་མཁྱེན་རྟོགས་དང་དོ་སྣང་དེ་སྔར་དང་མི་འདྲ་གི་ཁྱད་པར་ག་རེ་ག་རེ་ར་ཞིག་གཟིགས་གནང་གི་འདུག་ལགས་རེད། ད་མི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་འཛམ་གླིང་ཡོངས་ལ་ཡ་ད་དགུང་ལོ་འདི་ག་ཙམ་ཕེབས་ཡོད་རེད་དེ་སྐུ་ངལ་འདི་འདྲ་སྐྱོན་ཅིག་ཆིབས་བསྒྱུར་གནང་གི་འདུག་ཨ། ༸གོང་ས་མཆོག་གིས་ད་མཚན་གནས་རྗེས་དྲན་དང་མཛད་པ་འཕྲིན་ལས་ག་ཚོད་རྒྱས་པ་སོགས་ཀྱིས་ང་རང་ཚོ་བོད་པ་ཚོ་གི་བདེན་དོན་གནས་ཚུལ་འདི་ལ་ཡ་གོ་སྐབས་དང་གནས་ཚུལ་ཡོང་གི་འདུག་དཔེར་ན་ད་ལྟ་ང་བསྐོ་བཞག་བྱུང་ཡ་དེ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གཟི་བྱིན་རང་རེད་བ་ལོ། ད་བྱས་ཙང་དེ་རིང་ག་རེ་ཞུ་དགོས་རེད། ད་ང་འདི་གཞུང་འབྲེལ་ར་བ་ཆགས་བསྡད་ཡོད་ཙང་། གཅིག་བྱས་པ་ཡིན་ན་ནི་ཨ་ནི་བོད་མི་ཨ་རི་བ་གཅིག་Tibetan American་ཟེར་གི་འདུག་བ། དེ་འདྲས་གཅིག་ད་ང་ཚོ་འབའ་ར་སྒང་ལ་ཡོད་མ་རེད་དེ་ད་ག་ར་བའི་ཨ་ནི་བའི་གཞུང་གི་ཨ་ནི་གནས་རིམ་མཐོ་པོ་ཞེ་པོ་ཅིག་ལ་ཡ་བསྐོ་བཞག་བྱུང་བ་དེ་ང་ཚོ་བོད་པ་ཚང་མའི་གཟི་བརྗིད་རེད་བ་ལ་རེད་བ། ད་ད་ལྟ་ང་རང་ཚོ་ཚང་མ་ལ་དངོས་གནས་ག་རེ་ཟེར་རེད། ཁ་ཐུག་གི་གནས་ཚུལ་དེ་བོད་ནང་གི་གནད་དོན་དེ་གི་དེ་ཡིན་དེ་ཡིན་དགོངས་པ་བཞེས་བཀའ་མོལ་གནང་དགོས་རེད་དེ་ཡིན་ནའི་ངས་རྒྱ་ཆེ་ཤོས་ནས་དགོངས་པ་ཅིག་བཞེས་དགོས་འདུག་བསམ་རེད། དེ་རིང་འདི་ང་ཚོ་བོད་པ་གཅིག་ཡི་གེ་ལྷན་ཚོགས་འགན་འཛིན་ནང་སླེབས་པ་མ་ཟད། ཨ་ནི་ཕལ་ཆེར་ངས་ཧ་གོ་ཚོད་བྱས་པ་ཡིན་ན་ནང་པ་གཅིག་འདི་སྡིངས་ཆའི་སྒང་ལ་སླེབས་པ་དེ་དང་པོ་རེད་འདུག་བ། དེའི་ནང་ནས་ནཱ་ལེནྡྲ་ནས་བརྒྱུད་པའི་གི་ཨ་ནི་བརྒྱུད་འཛིན་ང་ཚོ་རེད་བ། ད་གིན་སྐུ་མདུན་གྱིས་ག་ཚོད་མི་སྒེར་ལྷོ་ཕྱོགས་ལ་ཡ་བཀའ་གནང་འདུག་ག་ང་ཚོ་ནཱ་ལེནྡྲ་ནས་བརྒྱུད་པའི་བོད་པའི་གི་ནང་དོན་དང་ལྟ་གྲུབ་ཟབ་ཞིང་སྤྲོས་བྲལ་དེ་འདྲ་ཡོད་རེད་བ། བྱས་ཙང་འདི་ང་ཚོ་བོད་པ་ཚོ་གིས་འཛིན་བཟུང་བྱེད་ཀྱི་ཡོད་རེད། ད་འདི་འདྲའི་གི་བརྒྱུད་པ་འཛིན་མཁན་མི་གཅིག་ཨ་ནི་དེ་རིང་འགན་འཛིན་འདིའི་ཐོག་ལ་སླེབས་པ་དེ་གཟི་བརྗིད་ཆེན་པོ་ཧ་ཅང་ཆེན་པོ་རེད་བ། ང་ཚོ་ཕྱོགས་མང་པོ་ཞིག་ནས་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་ལ་ད་ག་དྲན་གྱི། རེད། ཨ་ནི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཀྱིས་སློབ་ཁྲིད་གནང་སའི་སློབ་གྲྭའི་ནང་ལ་ཉིན་རེའི་གི་སློབ་ཁྲིད་དེ་ཚོ་དང་ཡང་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་འབྲེལ་བ་ཡོད་རེད་ཡོད་མ་རེད། ལགས་རེད། ད་ང་ནམ་རྒྱུན་ཐད་ཀར་རང་ད་འབྲེལ་བ་ཡོད་མ་རེད་དེ། ད་ང་ག་རེ་ཞུ་དགོས་རེད། ལེགས་བྱང་དང་འབྲེལ་ལམ་རིག་པའི་གི་ད་སློབ་དཔོན་ཡིན་པའི་ཆ་ནས་ཡིན་ན་ང་རའི་གི་སློབ་ཁྲིད་བྱེད་དུས་སྒང་ལ་ཡ་མཁས་པོ་རོབ་བྱས་བྱས་རེད་བ། ད་ཅིག་གོང་ས་མཆོག་གི་ཡ་རབས་སྤྱོད་བཟང་བྱེད་དགོས་ཡ་དང་ང་རང་ཚོ་ཨ་ནི་ནང་དོན་རིག་པའི་ནང་ལ་ཡ་ཨ་ནི་སེམས་ཀྱི་ཚན་རིག་དང་འདི་གའི་དེའི་ཐོག་ལ་ཡ་ག་རེ་ཡོད་པ་དེ་ངས་མཁས་པོ་བྱས་ག་བ་ལ་ཡ་འབྲེལ་བ་ཡོད་པ་ཡིན་ན་བརྟག་ཅིག་ཞུ་གི་ཡོད་པ། བྱས་ཙང་འདི་བྱེད་དུས་སྒང་ལ་ཡ་སྤུ་གུ་ཚོ་ཡ་དགའ་པོ་ཞེ་པོ་བྱས་ང་དགེ་རྒན་དམིགས་བསལ་རབ་ཅིག་མཐོང་ཡ་ཅིག་དེ་འདྲ་ཆགས་ཀྱི་ཡོད་པ་རེད་མ་གཏོགས་ཅིག་ཡང་ང་འདི་ཆོས་བསླབ་མཁན་དགེ་རྒན་མ་རེད་བ། ཡང་མཁས་པོ་རབ་ཅིག་མ་བྱས་ཤིང་ཡང་དཀའ་ངལ་ཕོག་ཡ་ཉེན་ཁ་དེ་ཚོ་ཡོད་རེད་བ། ལགས་སོ། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ཉམས་མྱོང་ནང་ལོགས་ལ་ཡ་ད་མཚན་ཉིད་སློབ་གྲྭ་སོགས་ལ་ཡ་སློབ་གཉེར་གནང་བ་དང་དེ་འདྲའི་ནང་ཆོས་ཀྱི་ལྟ་བའི་ཐོག་ལ་ཡ་མཁྱེན་རྒྱ་ཡངས་པ་ཅིག་ཡིན་དུས་ཙམ་པ་ཨ་རིའི་གཞུང་གི་ཆོས་དད་རང་དབང་གི་ལྷན་ཚོགས་འདིའི་ནང་ལ་ཡ་ད་ འགྲེལ་བཤད་སོགས་རེད། ད་ང་ཚོའི་བོད་པའི་བསམ་བློ་བཏང་སྟངས་ད་དཔེར་ན་ཆ་བཞག་པ་ན་བོད་ནང་ལོགས་ལ་ཡ་ད་སྐུ་མདུན་གྱི་སྐུ་པར་ཅིག་ཉར་ཆོག་གི་ཡོད་མ་རེད། དགོན་པ་ཁག་ལ་ཡ་ད་གྲྭ་བཙུན་གྱི་གྲངས་འབོར་དེ་ནས་ཚོད་འཛིན་བྱེད་ཀྱི་ཡོད་རེད། ད་ནང་བཞིན་ད་དཔེར་ན་རང་ལུས་མེར་སྲེག་བཏང་གནང་མཁན་ཚོ་ཆ་བཞག་པ་ཡིན་ན། རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་པའི་སྐབས་སུ་ཕུང་བཅུག་རྗེས་ནང་པའི་ཆོས་ཀྱི་འགྲོ་སྟངས་ལྟར་བྱེད་ཆོག་གི་ཡོད་མ་རེད་པ། ད་དེ་ཚོའི་གནས་ཚུལ་དེ་ཚོ་ང་ཚོའི་གི་གོམས་སྲོལ་གྱི་བསམ་བློ་བཏང་སྟངས་དང་ལུགས་སྲོལ་གྱི་ཐོག་ནས་ད་ཆོས་དད་རང་དབང་མེད་ཟེར་ཁ་ནས་བཤད་པ་ཙམ་མ་ཡིན་པའི་འགྲེལ་བཤད་དེ་ཡང་གསལ་པོ་ཅིག་སྐྱོན་ཐུབ་ཡག་ལ་ཡང་ཆ་རྐྱེན་མང་པོ་ཅིག་ཡོད་རེད་བསམ་གྱི་འདུག་བསྟན་འཛིན་རྡོ་རྗེ་ལགས་ལ་དེ་འདྲས་དགོངས་གནང་གི་ཡོད། ལའོ། ད་ང་ག་རེ་ཟེར་དགོས་རེད། ང་རང་ད་ནང་པའི་སློབ་སྦྱོང་ས་བཅད་མ་བཏང་སོས་སྦྱངས་ཡོད་རེད། དགེ་བའི་བཤེས་གཉེན་ཆེན་པོ་མཆོག་ད་ག་ཚོད་བཀའ་དྲིན་གྱི་ལ་རེད་བ། ད་ག་རེ་ཟེར་དགོས་རེད། དེ་འདྲས་སོང་ཙང་ག་རེ་སློབ་སྦྱོང་བྱས་བཞག་པ་འདི་གི་ཐོག་ནས་བསམ་བློ་རྒྱ་ཆེ་ས་ནས་བཏང་ས་དང་། ལྷག་པར་དུ་དེང་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབྱིན་ཇིའི་ཚིག་ལ་ཞུས་པ་ཡིན་ན་secular ethics ཟེར་གྱི་འདུག་ག་འཛམ་གླིང་ཡོངས་ཁྱབ་ཀྱི་དགོངས་པ་བཞེས་ཕྱོགས་འདུག་ག་ཆོས་ལུགས་ལས་བརྒལ་བའི་གི་གནད་དོན་ཟེར་ཆོག་རེད་བ། འོ་འདི་གའི་དེ་གནད་དོན་ཆེན་པོ་ཞེ་པོ་ཆགས་ཀྱི་འདུག་བ་ལགས། བྱས་ཙང་ལྷན་ཚོགས་འདིའི་ཐོག་ལ་ཡ་ཨ་ནི་སྤུངས་ཐུབ་ཡ་འདི་ངའི་ལས་འགན་རུ་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ལ་རེད་བ། བྱས་ཙང་ང་རང་ཚོ་གསུངས་པ་ནང་བཞིན་རེད། རྒྱ་ནག་ནང་གི་བོད་ནང་ལ་དམ་དྲག་བྱས་པ་དེ་ད་གཅིག་བྱས་དུས་འཛམ་གླིང་ཡོངས་གྲགས་རེད། བྱས་ཙང་ང་ཚོས་ག་རེ་ཟེར་དགོས་རེད། ལོ་རེ་རེའི་སྙན་ཐོའི་ནང་ལ་ཡ་ང་ཚོས་འདུག་སེ་ཚན་པ་གཉིས་ལ་ཡ་གོ་གི་ཡོད་རེད་བ། ཤིན་ཏུ་བློ་འཚབ་ཆེ་བའི་གི་རྒྱལ་ཁབ་ཟེར་གྱི་ཡོད་རེད་བ། Concern of ག་ས། particular concern ཟེར་ཆོག་རེད། འདིའི་ནང་ལ་ཡ་ཨ་ནི་རྒྱ་ནག་བྱས་ཨ་ནི་བྱང་ཀོ་རི་ཡ་ལ་སོགས་པ་ད་གདུག་རྩུབ་ཅན་གྱི་ལུང་པ་མང་པོ་ཅིག་འདིའི་ནང་ལ་ཡོད་རེད་བ། ད་ལྟ་རྒྱ་ནག་འདི་ནང་རིམ་པ་འདི་ནང་བསྡད་དགོས་ཡ་དེ་ག་རེ་ཟེར་ན་བོད་ནང་ལ་ཡ་ད་ག་ནང་བཞིན་རྒྱ་ནག་ནང་ལ་ཡ་ཆོས་དད་རང་དབང་འདི་གའི་དོ་ཕོག་ཤིན་ཏུ་བཏང་གི་ཡོད་ཙང་འདི་གནད་དོན་རེད། ད་ད་ག་ནང་བཞིན་རིམ་པ་གཉིས་པ་གི་Tier་2ཟེར་མཁན་ཞིག་འདུག་ག་ཡང་བློ་འཚབ་བྱེད་དགོས་ཡ་ཞིག་ཡག་པོ་མ་བྱས་པ་ཡིན་ན་ཡང་བློ་འཚབ་ཤིན་ཏུ་ཆེན་པོ་ཆགས་ཡ་གི་རིམ་པ་ཆེ་བ་རེད། ད་ག་ནང་བཞིན་ཡང་འདི་མིན་པའི་རིམ་པ་གསུམ་པ་བྱས་ཙང་ང་ཚོ་རིམ་པ་མང་པོ་ཞེ་པོ་ཅིག་བསྒྲིགས་བྱས་ཨ་ནི་ཆོས་ལུགས་ལ་ཡང་དོ་ཕོག་ག་ཚོད་བཏང་གི་ཡོད་མེད་འདིའི་ཐོག་ལ་ཡང་ག་རེ་ཟེར་དགོས་རེད། ཕ་གིའི་དགོངས་པ་བཞེས་ཕྱོགས་འདི་ད་ང་ད་གསར་པ་རེད་དེ། ད་1998ནས་བརྩིས་བྱས་ཉམས་མྱོང་ཅན་ཁོ་ཚོ་མང་པོ་ཡོད་རེད་བ། བྱས་ཙང་ལའོ་འདི་འདྲ་རེད་དགོངས་པ་བཞེས་ཕྱོགས་དེ། ལགས་སོ། ད་རྒྱ་ནག་དེ་ཤིན་ཏུ་བློ་འཚབ་བྱེད་དགོས་པའི་རྒྱལ་ཁབ་ཀྱི་ཁོངས་ལ་ཡ་ད་ལོ་ལྟར་གྱི་སྙན་ཐོའི་ནང་ལ་ཡ་འདོན་གྱི་འདུག་དེ་ལས་ཡིན་ནའི་ད་རྒྱལ་ཁབ་གཞན་དག་ཁག་ཅིག་ལ་དཔལ་འབྱོར་ཉེས་ཆད་ལ་བཀལ་བ་ལ་སོགས་པའི་ནུས་པ་ཐོན་གྱི་འདུག་དེ་རྒྱ་ནག་ལ་ཡ་ནུས་པ་དེ་ག་ཐོན་པའི་གི་རྣམ་པ་ཅིག་མཐོང་གི་མེད། ད་ང་ཚོ་ཉིན་རེའི་གསར་འགྱུར་ཐོག་ལ་ཡ་དོ་སྣང་བྱས་བསྡད་དུས། དེའི་ཐོག་ལ་གཟིགས་ཚུལ་ག་རེ་ཡོད་ན། རྒྱ་ནག་ལ་ཡང་གནོན་ཤུགས་སྤྲད་ཐུབ་ཡག་ར་ཅིག་ཡང་ག་རེ་བྱེད་ཡག་ཡོད་ན། ལགས་རེད། ད་རྒྱ་ནག་འདི་ད་གཅིག་ནས་འདི་རེད་བ། ད་རྒྱལ་སྤྱིའི་ཚོང་ར་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ཙང་དེང་སང་མི་མང་ཆེ་འདི་དགོངས་པ་བཞེས་ཕྱོགས་འདི་ད་ག་སོ་རེད། ཏོག་ཙམ་མར་ཆུང་དྲགས་ཀྱི་ཡོད་ན་དཔལ་འབྱོར་ཤ་སྟག་དགོངས་པ་བཞེས་ཅིག་བསྡད་དགོས་ངེས་ཤིག་འདུག་ག་ད་རྒྱལ་ཁབ་ཡོངས་རྫོགས་ཀྱི། འདི་འདྲའི་གི་ཆ་ནས་ད་དངོས་སུ་ཕ་གིར་ང་ཚོའི་གྲུབ་འབྲས་རྒྱ་ཆེན་པོ་མ་གཟིགས་པའི་གནད་དོན་རུ་ཆགས་ཡོད་རེད། དེ་ཡིན་ནའི་ད་གིན་ངས་ཞུས་པ་ནང་བཞིན་ང་ཚོ་ལོ་གཅིག་གི་སྙན་ཐོ་ཕུལ་བའི་འདིའི་ནང་ལ་ཡ་བཀོད་བཞག་པའི་གནད་དོན་འདི་ཨ་རིའི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་དང་ཨ་ནི་གྲོས་ཚོགས་ཀྱི་ཨ་ནི་སྲིད་ཇུས་ལམ་སྟོན་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་གནང་ཕྱོགས་ཀྱི་ཐོག་ལ་ཡ་ཞེ་དྲག་གི་དགོངས་པ་བཞེས་ཕྱོགས་དང་ཨ་ནི་འདི་ཆགས་ཀྱི་ཡོད་རེད་གནད་འགག་ཅིག་ད་ག་ནང་བཞིན་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོས་འདུག་གཟིགས་དགོས་རེད་བསམ་དྲན་གྱི། ང་རང་ཚོའི་ཁ་ཐུག་ཅན་གྱི་འོག་ལ་གཟིགས་ཐུབ་ཀྱི་མེད་པ་ཡིན་ན་རྒྱབ་ལོགས་དེ་ལ་ཡ་ཨ་ནི་སྲིད་ཇུས་འཛིན་སྟངས་དང་གནད་དོན་མང་པོ་ཞིག་ལ་ཡ་ཨ་ནི་ཞེ་དྲག་གི་འགྱུར་བ་ཆེན་པོ་དང་ཕན་རླབས་ཆེན་པོ་ཡོད་རེད་བསམ་དྲན་གྱི་འདུག་ལགས་རེད་བ། ང་རའི་ལྟ་ཕྱོགས་དེ། ལགས་སོ། ད་ལྟ་ང་ཚོ་བར་གསེང་ཏོག་ཙམ་བསྡད་བྱས་ཡང་བསྐྱར་མུ་མཐུད་བགྲོ་གླེང་ཞུ་གི་ཡིན། ལགས་སོ། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ལགས་སོ། ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། ད་ང་ཚོ་ཚན་པ་གཞུག་གུ་དེ་ལ་ཡ་འདི་བྱེད་ཀྱི་ཡིན། ག་སོ་རེད། ད་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ལྟ་བུ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེ་ཁག་ནང་ལོགས་ལ་ཡ་ད་བོད་པའི་སློབ་ཁྲིད་གནང་མཁན་འབུམ་རམས་པ་དེ་འདྲས་ད་མང་པོ་མ་རེད་བ། ཨ་ནི་ ད་རིང་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ལ་ཡ་ད་ཨ་རི་གི་ཆེས་མཐོའི་ག་ཟེར་རེད། ཆོས་དད་རང་དབང་གི་ལྷན་ཚོགས་དེའི་ནང་ལ་ཡ་བསྐོ་བཞག་བྱུང་བའི་གསར་འགྱུར་དེ་ཚོ་ཐོན་དུས་གཞོན་སྐྱེས་མང་པོ་ཅིག་གིས་དྲ་རྒྱའི་ཐོག་ལ་ཡ་ཁྱེད་རང་ལ་འཚམས་འདྲི་ཞུས་པའི་སྐབས་སུ། ད་བོད་པ་ཅིག་ཡིན་པའི་ངོས་ནས་སྤོབས་པ་བྱུང་ཟེར་བྱས་གསུང་མཁན་ཡང་མང་པོ་ཅིག་འདུག་བྱས་ཙང་ད་ཨ་མི་རི་ཀ་ནང་དུ་བཞུགས་བཞུགས་དུས་ད་མ་འོངས་པའི་ལ་མི་རབས་ཚོ་ལ་ཡ་ཁྱེད་རང་གིས་སྐུ་ལས་བསྐྱོན་པ་ནང་བཞིན་གྱི་ཡང་ཉམས་མྱོང་དུ་བ་མང་པོ་ཅིག་ཕར་ཚུར་ཉམས་མྱོང་བརྗེ་ལེན་གནང་ཡོད་ཀྱི་རེད། ཁྱེད་རང་གིས་ཁོང་ཚོ་ལ་ག་རེ་གསུང་ཡ་ཡོད་ན། ལགས་ལགས་སོ། ལགས་རེད། ད་ང་རང་གསུངས་པ་ནང་བཞིན་ང་མ་གཞི་དྲ་རྒྱ་དང་དེ་བ་ཞེ་པོ་ད་འདི་བྱེད་ཀྱི་མེད་པ་ཡིན་ན། ད་དེ་བ་འཚམས་འདྲི་གནང་མཁན་ང་ངོ་དེབ་ཐོག་དེ་བ་མང་པོ་ཞེ་པོ་ཞིག་འདུག་ལགས་རེད་བ། ཨ་ནི་ཐུགས་མ་མཉེས་པ་མང་པོ་ཅིག་གིས་དེ་རིང་བོད་པའི་ལ་རྒྱ་འཛིན་བྱས་ཞེ་པོ་ཞིག་དགའ་པོ་གནང་གི་འདུག་ཨ། དཔེར་ན་ཁ་ཤས་ཀྱིས་མི་སྙན་རྩོམ་འདི་འདྲས་བསྐྱོན་བྱས་རེད་བ། ད་ཤིས་ཚིག་ལྷ་དར་དཀར་པོ་རེད་ཅིག་རེད། དངོས་གནས་ཁྱེད་རང་གི་སྙིང་སྟོབས་སྤྲད་བྱུང་། གཟི་བརྗིད་རེད། བོད་མི་རྒྱལ་ས་ནས་ཡར་ལངས་ཡོང་གི་འདུག་གསུངས་རོགས། ད་མང་པོ་དེ་འདྲ་ཡོང་གི་འདུག་བ། ཨ་ནི་ཐུགས་རྗེ་གནང་ཞུ་ཡ་རེད། ད་བྱས་ཙང་ངས་ཀྱི་འདི་ཞུ་དགོས་བསམ་བྱུང་། ད་ངའི་བཟོ་འདྲ་པོ་དེ་ད་ད་ལྟ་མིང་དེ་ང་ཆགས་རེད་མ་གཏོགས་ང་སྒེར་གལ་ཆེན་པོ་རྒྱུན་དུ་ཆགས་ཡོད་མ་རེད་དོ། ད་འདི་ང་རང་ཚོ་བོད་མི་ཨ་རི་བ་གཅིག་དང་སྤྱི་ཡོངས་བྱས་ན་བོད་པ་གཅིག་དངོས་གནས་དྲང་གནས་ཀྱི་ཨ་རིའི་གཞུང་གི་སྡིངས་ཆ་ཆེན་པོ་འདི་འདྲས་ཤིག་སྒང་ལ་ཡ་རྒྱལ་རབས་ལོ་རྒྱུས་ཐོག་བསྐོ་བཞག་བྱུང་བ་འདི་དེ་ཡང་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཆོས་དད་རང་དབང་གི་གནད་དོན་ཅིག་ལ་བཀོད་པ་རེད་བ་ལགས་རེད་བ། ང་རང་ཚོ་བོད་པ་ཚོ་གི་བོད་རྒྱ་གཉིས་དཀའ་ངལ་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་བ། འདི་ཙམ་མ་ཡིན་པར་རྒྱལ་སྤྱིའི་ཆོས་དད་རང་དབང་ཐོག་ལ་ཡང་བསམ་བློ་བཏང་ཐུབ་ཡ་འདི་ང་ཚོ་བོད་མི་རིགས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནམ་རྒྱུན་གསུང་གི་འདུག་ག་ང་ཚོའི་མི་རིགས་འདི་ལས་སླ་པོ་ཡོད་མ་རེད། ད་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་བརྒྱུད་པ་རེད། ཐུ་མི་སམ་བྷོ་ཊ་ནས་བརྒྱུད་པའི་མི་རིགས་རེད། དངོས་གནས་ང་ཚོས་ཀྱི་གོ་སྐབས་རག་པ་ཡིན་ན་ང་ཚོའི་མི་རིགས་འདི་བྱེད་ཐུབ་མཁན་དང་བཏང་ཐུབ་མཁན་གྱི་མི་རིགས་རེད་བ། བྱས་ཙང་འདི་འདྲས་སོང་ཙང་ད་ངས་ཀྱི་ད་དེ་རིང་རྩིས་གཞི་འདི་སྒོ་ཕྱེ་བའི་བཟོ་འདྲ་ཞིག་རེད་བ། གོ་སྐབས་བྱས་ཙང་མ་འོངས་པ་ལ་ཡ་ཨ་ནི་གཞོན་སྐྱེས་ཚོ་ད་ག་ནང་བཞིན་གོ་སྐབས་ཆེན་པོ་ཞེ་དྲག་ཡོད་རེད་ལ་རེད་བ། ད་ང་ད་ལྟར་མཁན་འགྲོས་ལབ་བྱས་ཡོང་བཞག་ཡོད་རེད་བ། ཡིན་ནའི་ཨ་ནི་གཞོན་པ་ཚོ་གི་དངོས་གནས་དྲང་གནས་མི་རིགས་ཀྱི་ལ་རྒྱ་འཛིན་རེད་བ། བོད་སྤྱི་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཞིག་ང་ཚོས་སྒྲུབ་ཐུབ་པ་ཡིན་ན། བོད་མི་ཆིག་སྒྲིལ་བྱས་པ་ཡིན་ན། ང་རའི་སྒེར་གྱི་ངོས་ནས་ང་ཚོའི་བོད་ཀྱི་བདེན་དོན་གྱི་གནས་ཚུལ་འདི་ཏན་ཏན་སེལ་གྱི་རེད། ང་རའི་སྡིངས་ཆ་འདིའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་འོག་དཔུང་འདེགས་ཞུ་ཡས་འདི་ང་རའི་ལས་འགན་དང་པོ་བརྩིས་བྱས་ནམ་རྒྱུན་ནས་སྨོན་ལམ་རྒྱག་གི་ཡོད་རེད། དེ་རིང་སྨོན་ལམ་རྒྱག་བྱས་གོ་སྐབས་རག་པ་དེ་དགའ་པོ་ཞེ་པོ་བྱུང་། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་སྐུ་ལས་བསྐྱོན་པའི་བརྒྱུད་རིམ་འདི་ཚོ་ར་ཡང་ང་ཚོའི་གཞོན་སྐྱེས་ཚོ་ལ་ངོ་སྤྲོད་ཅིག་གནང་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་ང་ཚོས་ནམ་རྒྱུན་སྤུ་གུ་ཚོར་སློབ་གསོ་རྒྱབ་དུས་ག་རེ་ནས་བྱེད་ཐུབ་དང་བྱེད་མ་ཐུབ་པ་ཅིག་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་དེའི་གི་དཔེ་མཚོན་ར་དེ་ཡག་པོ་ཞེ་པོ་ཅིག་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཆ་ཚང་བརྒྱུད་རིམ་ར་ཅིག་ངོ་སྤྲོད་ག་འདྲས་ད་སྐུ་ལས་འདི་ག་སྐྱོན་ཅིག་འབུམ་རམས་པའི་གི་མཚན་གནས་དེ་ལ་ཡང་སླེབས་ཐུབ་ཡ་ལ་ལས་སླ་མ་རེད་བ། ལགས་རེད། དངོས་གནས་ད་དེ་རིང་གོ་སྐབས་ཞུས་ཙང་ངས་ཅིག་ཞུས་ན་ཡང་འདིའི་སྐུ་ཞིག་ང་སྐྱག་གི་འདུག་མ་དགོངས་རོགས་གནང་རེད་བ། ད་འདི་སྐྱེལ་མ་རེད། ད་ངས་ད་གིན་ཁ་སང་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཞུས་ཡོད། ཨ་ཕོ་ཧོ་གི་ལྭ་རྒྱག་པ་ལ་ལས་སླ་པོ་མི་འདུག་ཨ། ཨ་ཕོ་ཧོ་ལྭ་རྒྱབ་ཟེར་དུས་སྒང་ལ་ཡ་ད་ཚང་མས་གི་དགའ་པོ་ཞེ་པོ་ཞིག་གནང་གི་འདུག་ཨ། བྱས་ཙང་ང་ག་རེ་ཞུ་དགོས་རེད། ངའི་པཱ་ལགས་དམ་པ་དེ་གིས་སྔས་མ་ནས་གསུང་གི་ཡོད། ཁྱོད་རང་གསེར་རྡོག་རྡོག་ཞིག་སྐྱེས་ན་ག་ཡ་གལ་མེད། མི་ཚེ་གཅིག་ལ་སློབ་སྦྱོང་བྱས་དང་བོད་རྒྱལ་ཁབ་གཉན་འཕྲང་ཅན་འདི་འདྲས་ཅིག་ལ་ཁྱོད་རས་ཞབས་ཕྱི་ཞུ་ཐུབ་པ་ཡིན་ན་ཨ་ནི་ངའི་གི་བསམ་དོན་འགྲུབ་པ་ཡིན་ཞེས་ད་པཱ་ལགས་ཀྱི་ཐུགས་སྨོན་སྐྱབས་འཇུག་ཡོད་རེད་བསམ་དྲན་གྱི་འདུག་ད་དགེ་བའི་བཤེས་གཉེན་ཚང་མས་ད་ག་བཀའ་གནང་གི་འདུག་ཨ། བྱས་ཙང་ང་གཞིས་ཆགས་ལ་ཡ་འདག་པ་སྐྱེལ་ལ་ཡ་ལོ་བཅུ་གྲངས་ཅིག་གཞི་རིམ་སློབ་གྲྭ་འགྲིམས་ནས་ཡོང་བ་རེད། ད་ག་རེ་ཞིག་མཚན་ཉིད་སློབ་གྲྭ་དཔེ་ཆ་དེ་བལྟས་པ་རེད། ཨ་ནི་འདི་ནས་ག་རེ་ཞུ་དགོས་རེད། ཨ་མི་རི་ཀ་ཡོང་ནས་མི་རྒན་ཞིག་ཡང་བསྐྱར་སློབ་སྦྱོང་ལོ་10ལྷག་བྱས་པ་རེད་བ་ལོ། མི་རྒན་པ་ཆེད་དུ་སློབ་སྦྱོང་བྱེད་དགོས་དུས་དཀའ་ལས་ཞེ་པོ་ཞིག་འདུག་ག་དེ་ནས་ང་ལ་དཔལ་འབྱོར་གྱི་རྒྱབ་རྟེན་ཡོད་མ་རེད་བ། ཨ་རི་གཞུང་ནས་བུ་ལོན་གཡར། བུ་ལོན་གཡས་ནས་གཡར། གཡོན་ནས་གཡར་བྱས་ཕྱིན་བྱས་བུ་ལོན་སྤྲད་མ་ཚར་ད་ལྟ་བསྡད་བསྡད་ཡོད་རེད་བ། ཡིན་ནའི་ང་རའི་དམིགས་ཡུལ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་ཟུར་ཞིག་སྒྲུབ་ཐུབ་པ་ཡིན་ན། ད་འདི་ཤི་ནས་འགྱོད་པ་མི་འདུག་བསམ་བྱས་བུ་ལོན་གཡར་ནས་གཡར་གོ་ཆོད་པ་རུ་བྱས་བྱས་དཀའ་ལས་བརྒྱབ་ཙང་། ད་དེ་རིང་རྒྱུ་རྐྱེན་ཕུན་སུམ་ཚོགས་པ་རུ་བྱུང་བྱས་ང་ལ་ཡང་འདི་འདྲའི་གི་ད་མཚན་གནས་རུ་ཞིག་ཐོབ་པ་རེད་བ། བྱས་ཙང་ཨ་མི་རི་ཀ་ནམ་རྒྱུན་སྐད་ཆ་ཞིག་འདུག་ག་ཡིན་ན་ཨ་མི་རི་ཀ་ཟེར་མཁན་རྒྱལ་ཁབ་འདི་སོ་སོའི་གཉིད་ལམ་འགྲུབ་སའི་རྒྱལ་ཁབ་རེད། You can fulfill your dreams. བྱས་ཙང་ང་ཨ་མི་རི་ཀ་སླེབས་བྱས་དཔལ་འབྱོར་གྱི་ཐོག་ན་ད་ང་གལ་དགོས་ཞིག་མ་བྱུང་། ད་ལྟ་ཕར་བུ་ལོན་འཇལ་བྱས་བསྡད་བསྡད་ཡོད་རེད། ད་ཡིན་ནའི་སློབ་སྦྱོང་བྱེད་ཡ་གོ་སྐབས་ཡག་པོ་བྱུང་བ་དང་དེ་རིང་བོད་སྤྱི་པ་ལ་ཡ་ཨ་ནི་ག་རེ་ཟེར་ཞབས་ཕྱི་ཞུ་ཡ་གི་སྡིངས་ཆ་ཆེན་པོ་ཐོབ་པ་དེ་ང་སྤོབས་པ་དང་ཞེ་དྲག་གི་དཀའ་ལས་བརྒྱབ་ཡོད་ཞེས་ངས་སྤོབས་པའི་ཐོག་ནས་ཞུ་ཆོག་གི། གཞན་ང་མཁས་པོ་དང་དེ་འདྲ་གང་ཡང་མ་རེད་བ། ངས་གང་ཤེས་ཀྱི་ཡོད་ལགས་འོང་། ལགས་སོ། ད་ང་ཚོ་རྒྱ་གར་ནས་ཞལ་པར་ཅིག་ཡོང་གི་འདུག་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ཚེ་དབང་དཔལ་འབྱོར་ལགས་གསན་གྱི་འདུག་གས། མེད་པ་ཡིན་ན་འདིའི་རྗེས་ལ་ཡ་བསོད་ནམས་དར་རྒྱས་ལགས་འདུག་ཨ་ནི་གསུང་རོགས་གནང་། ལགས། ང་བསོད་ནམས་རྡོ་རྗེ་ཡིན། ཨོ་གསུང་རོགས། སྦེལ་ཀོབ་ནས། ད་རིང་འདིར་འབུམ་རམས་པ་ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཀྱིས། ལགས། འབུམ་རམས་པ་ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་རིང་འདིར་ཁོ་རང་གི་སྐུ་ངལ་བསྐྱོན་བྱས་ཨ་ནི་འབུམ་རམས་པའི་ཕྱག་འཁྱེར་ཐོབ། ཨ་ནི་ད་ག་ནང་བཞིན་པའི་ཁ་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་ཨ་ནི་བོད་རིགས་ཀྱི་ཨ་ནི་སློབ་ཕྲུག་རེད། མ་འོངས་པའི་སོན་རྩ་ཚང་མས་ མིག་ལྟོས་འོས་པ་ཅིག་ལ་ཡ་ཨ་ནི་ཁྱེད་རང་གིས་དཀའ་ལས་བསྐྱོན་བཞག་ཨ་ནི་འདི་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ག་ནང་བཞིན་ལ་ཡ་ཨ་ནི་ད་ལྟ་ཨ་རིའི་ཨ་ནི་ཕ་གི་ལ་ཡ་ཆེས་མཐོའི་ཕ་གི་ད་ཕ་གི་ཅིག་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་འདིའི་ནང་ལ་ཡ་ཨ་ནི་འཐུས་མིའི་ནང་ལ་ཡ་སླེབས་པ་དེ་ཨ་ནི་དངོས་གནས་ཁྱེད་རང་གིས་ད་གིན་གསུངས་པ་ནང་བཞིན་རེད་འདུག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་ད་ཅིག་པའི་ཐོག་ལ་དེའི་ཐོག་ལ་ཡ་ཁྱེད་རང་གི་སྐུ་ལས་བསྐྱོན་པ་དེ་ཚོ་ལ་ཡ་ང་ཚོས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཐུགས་རྗེ་ཆེ། ད་ག་ནང་བཞིན་ད་ང་ཚོ་ལ་སྤུ་གུ་མང་པོ་ཡོད། སྤུ་གུ་དེ་ཚོ་བསླབ་བྱ་ཡག་དང་ཨ་ནི་ཅིག་གི་བོད་ཕྲུག་གི་ཨ་ནི་སྤུ་གུ་ཚོ་བསླབ་བྱ་ཡག་གི་ཆེད་དུ་ལ་ཡ་ཁྱེད་རང་གི་ད་རིང་མིག་ལྟོས་ཡོད་པ་ཡག་པོ་ཞེ་པོ་ཅིག་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཞལ་པར་གནང་མཁན་ཚོ་གི་དུས་ཚོད་འདི་ཏོག་ཙམ་ཕྱི་དྲགས་སོང་། ལས་རིམ་མཇུག་སྒྲིལ་འགྲོ་གི་འདུག་ཨ་ནི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས། ད་དུས་ཚོད་ད་ག་རྫོགས་སོང་། ད་རིང་ང་ཚོ་དུས་ཚོད་རིང་པོ་ཅིག་འགྲེལ་བཤད་འདི་གའི་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ང་གོ་སྐབས་གནང་བ་དགའ་པོ་བྱུང་། ད་བོད་མི་ཚང་མ་ལོག་གི་གཟི་བརྗིད་ཞེ་པོ་ཅིག་རེད། ང་ཚོ་འཛམ་གླིང་གི་ཆོས་དད་རང་དབང་ཐོག་ལ་ཡ་བོད་པ་ཅིག་སྐད་ཆ་བཤད་ག་སླེབས་ཐུབ་པ་དེ་ཞེ་པོ་གཟི་བརྗིད་རེད་བ། ཨ་ནི་སྤྲོ་པོ་གནང་རོགས་གནང་། ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ ཆེ་གནང་། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། གདན་ས་ཆེན་པོ་འབྲས་སྤུངས་ཕྱག་བཏབ་ནས་ལོ་600་འཁོར་བའི་འཕེལ་རིམ་དང་ལོ་རྒྱུས་སོགས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ།